ཨ་ཡ་ད། བཀྲ་ཤིས་ཀྱི། ཨོ་རྒན་ལགས་ལགས་སེ་ཀ། ངས་ཐོ་རྒྱག་རྒྱུ་དེ་སྟོན་ན་མ་ཤེས། སྐད་གོ་གི་འདུག་རྒན་ལགས། གོ་འདུག་གོ་འདུག་ལགས་སེ། ཨ་ནི་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ཨ་ནི་ད་ཁ་སང་ང་ཚོ་འཛིན་གྲྭ་གི་བསྐྱར་བཤད་འདི་ཞུས་ན། དང་པོ་སྤྱིར་བཏང་ཡིན་ང་ཚོ་འཛིན་གྲྭ་འགོ་ཚུགས་དུས་ཙམ་པ་ལ་འདི་འདྲའི་སྒང་ལ་ཆགས་སོང་། སྟོང་ཉིད་དང་བྱང་ཆུབ་སེམས་ཐོག་ལ། ད་སྟོང་ཉིད་སྒོམ་དགོས་རེད་ལབ་ཡ། ད་བདག་མེད་བདེན་པར་མ་གྲུབ་པ། རང་གི་མཚན་ཉིད་མ་གྲུབ་པ། རང་ངོས་ནས་མ་གྲུབ་པ། དེ་ཚོ་ཚང་མ་སྒོམ་དགོས་ཡ། དང་པོ་བློ་ལ་ག་ཅི་ནས་ཤར་དགོས་ཟེར་ན། ག་ཅི་ནས་ད་བདག་གལ་ཆེན་པོ་ཡོད་མ་རེད་ལབ་དགོས་རེད། ག་ཅི་ནས་ང་ཚོ་འདི་ལབ་དགོས་རེད་ལབ་ཡ་ཅིག་ཡོད་ར། འོ་འདི་ཨ་ནི་འདི་དང་པོ་བསམ་བློ་འཁོར་ཞིང་། ཨ་ནི་གཉིས་པ་དེ་ད་འདི་རྒྱུ་མཚན་འཚོལ་ཡ་ཅིག་ཡོད་ར། ད་འདི་རྒྱུ་མཚན་འཚོལ་དེ་སྤྱིར་བཏང་གི་ང་རང་ཚོ་གི་ད་ཐལ་འགྱུར་བའི་ལུགས་ལ་བྱས་ན་བདག་བཙལ་ན་རག་ཡ་ཡོད་མ་རེད་ལབ་ཡ་འདི་སྒང་ལ་ཆགས་བསྡད་ཀྱི་འདུག་ར། ཨ་ནི་འདི་ནས་ཡང་ད་ང་ཚོ་འདི་སྒང་ལ་ཅིག་ལས་སྟོང་ཉིད་རྟོགས་པའི་བློ་སྐབས་ཀྱི་ད་བྱང་ཆུབ་སེམས་ཀྱི་བློ་ལ་ཅིག་ར། ང་ཚོ་དངུལ་གྱི་པེ་ཤ་ཡ་ཅོ་ཚ་ཅོ་རོ་ཅིག་རེད། སྟོང་ཉིད་རྟོགས་པའི་བློ་སྐྱེ་བའི་སྐབས་ལ་བདག་མེད་བདེན་པར་མ་གྲུབ་པ་ལབ་དུས་ཙམ་པ་ལ་རང་གལ་ཆེན་པོ་མེད་པ་བྱས་ལབ་དགོས་རེད་བ། ཨ་ནི་ཡང་བྱང་ཆུབ་སེམས་ཀྱི་བློ་དེ་ཡོད་དུས་ཙམ་པ་ལ་ཡང་གཞན་གལ་ཆེན་པོ་བརྩི་ཡ་ལབ་དུས་ཙམ་པ་ལ་དེ་སྤྱིར་བཏང་གི་སླེབས་སྟངས་དེ་སླེབས་སོ་དེ་གཅིག་པ་རུ་ཆགས་ཀྱི་འདུག་རུ་སླེབས་སོ། ཨ་ནི་དེ་ནས་ང་ཚོ་ད་བློ་ཤེས་པ་དེ་སྒང་ལ་རིགས་བྱས་ན་ང་ཚོ་རྟོག་པ་དང་རྟོག་མེད་ཀྱི་ཁྱད་པར་སྒང་ལ་སླེབས་སོ། ཨ་ནི་རྟོག་པ་ལབ་ན་ང་ཚོ་སྤྱིར་བཏང་གི་མིག་གིས་མཐོང་ག་ལ་རྟོག་པ་ལབ་ན་མིག་གིས་མཐོང་བ་ནང་བཞིན་གྱི་མཐོང་ཐུབ་ཀྱི་མ་རེད། དེ་གསལ་པོ་མེད་པ་ཅིག་ད་དཔེར་ན་ཆ་བཞག་ན་དོན་སྤྱི་རྣམ་པ་ཤར་ཡ། རྒྱ་གར་ལབ་ན་དེ་འདྲའི་རུ་ཅིག་ཡོད། བལ་ཡུལ་ལབ་ན་དེ་འདྲའི་རུ་ཅིག་ཡོད། སོ་སོ་ཧ་གོ་རྒྱུ་གི་དོན་སྤྱི་ཤར་ཡ་ཅིག་ལ་དེ་འདྲའི་རུ་ཅིག་ལ་རྟོག་པ་བྱས། རྟོག་མེད་ལབ་དུས་ཙམ་པ་ལ་ནི་མང་ཆེ་དེ་དོན་སྤྱི་མིན་པ་བྱས། མངོན་སུམ་གསལ་པོ་ཧ་གོ་ཡ་དང་གསལ་པོ་མཐོང་ཐུབ་ཡ། མངོན་སུམ་ལ་ཡིན་ཡང་ཚད་མ་དང་ཚད་མིན། ཚད་མ་དང་ཚད་མ་མིན་པ་སྒང་ལ་བཤད་སོང་། ད་མངོན་སུམ་སྤྱིར་བཏང་གི་མངོན་སུམ་གྱི་མཚན་ཉིད་ཁོ་རང་ག་རེ་འདུག་ཟེར་ན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་རེད། ཨ་ནི་མངོན་སུམ་གྱི་ཚད་མའི་མཚན་ཉིད་དེ་ག་རེ་འདུག་ཟེར་ན། སྤྱིར་བཏང་གི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ད་ཚད་མ་དེ་ག་རེ་ཟེར། གསར་དུ་མི་བསླུ་བའི་རིག་པ་རེད་ཟེར་རོ། ཨ་ནི་མངོན་སུམ་ལ་སྤྱིར་བཏང་གི་ང་ཚོ་དབྱེ་བ་འདི་བཞི་འདྲ་ཅིག་སྒང་ལ་བྱས་སོ། དང་པོ་དེ་དབང་ཤེས་མངོན་སུམ། དབང་ཤེས་མངོན་སུམ་དེ་ད་དབང་པོའི་ཤེས་པ་གི་མངོན་སུམ་མ་འཁྲུལ་བའི་རིག་པ་དེ་ཆགས་ཀྱི་འདུག་ར། ཨ་ནི་འདི་སྤྱིར་བཏང་གི་གྲུབ་མཐའ་བཞི་ཆར་ཁས་ལེན་དགོས་རེད། དབང་པོ་ལྔ་ལ་བརྟེན་ནས་སྐྱེས་པའི་གི་མ་འཁྲུལ་བའི་ཤེས་པ་དེ་དབང་ཤེས་མངོན་སུམ་བྱས། ཨ་ནི་དེ་ནས་ང་ཚོ་ཡིད་ཤེས་མངོན་སུམ་དེ་སྤྱིར་བཏང་གི་ཡིད་ཤེས་མངོན་སུམ་དེ་གི་གྲུབ་མཐའ་ཚང་མས་ཁས་ལེན་དགོས་རེད། ཨ་ནི་ཡིད་ཤེས་མངོན་སུམ་ལབ་དུས་ཡིད་ཤེས་པ་ལབ་དུས་སྤྱིར་བཏང་གི་བསམ་བློ་འཁོར་ཡ་དེ་ཆགས་འགྲོ་གི་རེད། ཨ་ནི་ཡིད་ཀྱི་མངོན་སུམ་གྱི་ཚད་མ་ལབ་ན་ག་འདྲའི་རེད་ལབ་དགོས་རེད་ཟེར་ན། ང་ཚོ་མིག་ལྟ་བཞིན་པའི་སྐབས་ལ་ད་སེམས་ལ་བློ་ཤར་ཡ་ཅིག་རེད། དཔེར་ན་ཆ་ང་ཚོ་འཛིན་གྲྭ་ཚོགས་དུས་ཙམ་འཛིན་གྲྭ་ལ་རྒན་ལགས་དང་རོགས་པ་མཐོང་དུས་ཙམ་པ་ལ་ཨོ་རྒན་ལགས་བསྡད་འདུག་རོགས་པ་བསྡད་འདུག་ལབ་སེམས་པ་ལ་ཅིག་ཤར་ཡ་ཅིག་ར། འོ་འདི་ཡིད་ཀྱི་མངོན་སུམ་གྱི་ཚད་མ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ཨ་ནི་དེ་ནས་ང་ཚོ་འདི་ག་ལ་བྱུང་སོང་། དབང་ཤེས་མངོན་སུམ། དབང་ཤེས་མངོན་སུམ་དེ་ད་ལྟ་དབང་པོའི་ཤེས་པ་གི་ག་ལ་མ་འཁྲུལ་བ་མཐོང་བ་དེ་བྱས། ཨ་ནི་མངོན་སུམ་དེ་སྤྱིར་བཏང་གི་དེ་འདྲའི་རོ་ཅིག་རེད་ས། བློ་དོན་མཐུན་ཡིན་དགོས་པ་བྱས་ར། འོ་དེ་བྱས་ན་མ་འཁྲུལ་བ་ལབ་ཀྱི་འདུག་འདི་ལོག་ཤེས་ཡིན་ཆོག་གི་མ་རེད། ཨ་ནི་དེ་ནས་ང་ཚོ་ག་རེ་ག་སླེབས་ཟེར་ན། ཧོ་ད་དེ་ནས་དབང་ཤེས་ལ་དབང་ཤེས་ཡིན་ན་ཨ་ནི་དབང་ཤེས་མངོན་སུམ། དབང་ཤེས་ཡིན་ན་ཡིན་གཅིག་མིན་གཅིག་དབང་ཤེས་མངོན་སུམ་ཡིན་དགོས་ཀྱི་མ་རེད། ཨ་ནི་དབང་ཤེས་མངོན་སུམ་ཡིན་ན་ཨ་ནི་ཡང་དབང་ཤེས་མངོན་སུམ་ཡིན་ཡང་ཚད་མ་མ་ཡིན་པ་གི་དཔེ་ཆ་ན་ཨ་ནི་སྣང་ལ་མ་ངེས་པ་དེ་ཆགས་འགྲོ་གི་རེད། སྣང་ལ་མ་ངེས་པ་དེ་ག་འདྲའི་འདྲ་ཞིག་ལབ་དགོས་རེད་ཟེར་ན། དབང་ཤེས་མངོན་སུམ་ཡིན་ཀྱང་དེ་ཚད་མ་མ་ཡིན། གསར་དུ་མི་བསླུ་བ་དེ་མ་ཡིན་ཟེར་བ། ཨ་ནི་དེ་ནས་ང་ཚོ་འདི་སྒང་ལ་འདི་འདྲ་ལས་ས་མངོན་སུམ་དང་ལོག་ཤེས་སྒང་ལ། ད་ཡིད་ཀྱི་མངོན་སུམ་འདི། ཡིད་ཀྱི་མངོན་སུམ་འདི་ག་རེ་ཟེར་ན་རྟོག་པ་མ་ཡིན་པའི་ཡིད་ཀྱི་ཤེས་པ་འདི་ཡིན། འདི་ལོག་ཤེས་མ་ཡིན། ལོག་ཤེས་ཡིན་ཆོག་གི་མེད་ལ་ཟེར་བ། ང་ཚོ་འདི་ནས་བདག་བསྐྱེད་སྒང་ལ་གཅིག་ལས་དབང་ཤེས་ལ་བརྟེན་ནས་ཡིད་ཀྱི་ཤེས་པ་སྐྱེ་གི་ཡོད་པ་དང་། ཨ་ནི་འོ་འདུག་འདྲ་ཅིག་ལ་ཟེར། ད་དོན་སྤྱི་འདི་རྟོག་པ་ལ་འདི་ང་ཚོ་སྤྱིར་བཏང་དོན་སྤྱི་ཤར་ཡ་འདི་བྱས། ཨ་ནི་མངོན་སུམ་ཡིན་ན། མངོན་སུམ་ཡིན་ན་རྟོག་པ་མ་ཡིན་པ་ཁྱབ་ཟེར། ཁ་ཅིག་མངོན་སུམ་ཡིན་དུས་ཙམ་པ་ལ་དོན་སྤྱི་གས་ཤར་དགོས་མེད་དུས་ཙམ་པ་ལ་འདི་རྟོག་པ་མ་ཡིན། ཨ་ནི་ཡིད་ཀྱི་མངོན་སུམ་འདི་ཡང་ཡིད་ཀྱི་མངོན་སུམ་འདི་སྤྱིར་བཏང་གི་དོན་སྤྱི་དང་འབྲེལ་མེད་ཙང་ཨ་ནི་ང་ཚོ་ཡིད་ཀྱི་མངོན་སུམ་འདི་ལབ་དགོས་རེད། བྱས་ར། འདི་ནས་ང་ཚོ་ད་དབང་ཤེས་མངོན་སུམ་དང་ཡིད་ཤེས་མངོན་སུམ་གཉིས་འདི་ཚར་བ་བྱས། ད་རང་རིག་མངོན་སུམ་འདི་སྒང་ལ་ རང་རིག་མངོན་སུམ་དེ་ག་ལ་བཤད་ན་སྤྱིར་བཏང་གི་རང་རིག་མངོན་སུམ་དེ་ཁས་ལེན་པ་འདི་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཡིས་ཁས་ལེན་པ་བྱས། ཨ་ནི་རང་རིག་ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོ་དུམ་དེ་སོ་སོ་ཧ་གོ་ཡ་དེ་བྱས་ན། ཚུར་ང་རང་ཧ་གོ་བ་གི་བློ་དེ་རང་རིག་བྱས། ཕར་གཞན་པ་ཧ་གོ་ཡ་དེ་གཞན་རིག་ཆགས་འགྲོ་གི་རེད། ཨ་ནི་དེ་ནི་ང་ཚོ་བཞི་པ་དེ་ཡང་ན་རྣལ་འབྱོར་མངོན་སུམ་གྱི། རྣལ་འབྱོར་མངོན་སུམ་ཅིག་རེད་ཤག་རྣལ་འབྱོར་མངོན་སུམ་དེ་སྤྱིར་བཏང་གི་འདི་འདྲའི་འདྲ་བོ་ཅིག་རེད་ཟེར། སྟོང་ཉིད་དང་བདག་མེད་དང་མི་རྟག་པ་མངོན་སུམ་རྟོགས་པ་དེ་བློ་དེ་བྱས། ཨ་ནི་འདི་ལ་ཡང་ཡིད་ཀྱི་མངོན་སུམ་ཡིན་པ་ཁྱབ་ཀྱི་རེད། རྣལ་འབྱོར་མངོན་སུམ་དེ་ལ་ཡིད་ཀྱི་མངོན་སུམ་མ་གཞི་དབང་ཤེས་མངོན་སུམ་དེ་སླེབས་ཀྱི་ཡོད་ས་མ་རེད། ཨ་ནི་དེ་ནས་ཨ་ནི་གྲུབ་མཐའ་ཚང་མས་ཁས་ལེན་པ་ཅིག་རེད། ག་ཅི་ཟེར་ན་འདི་རྣལ་འབྱོར་མངོན་སུམ་དེ་སྒོམ་རྒྱབ་རྒྱབ་ནས་ཨ་ནི་ཅིག་སླེབས་ཐུབ་པའི་ཅིག་ཚད་དང་། ཨ་ནི་མིག་གིས་གཟུགས་མཐོང་བ་ནང་བཞིན་ཨ་ནི་སྒོམ་བྱེད་ཀྱི་ཡུལ་འདི་མི་རྟག་པ་དང་སྟོང་ཉིད་དང་། བདེན་བཞི་མི་རྟག་པ་དང་དེ་ཚོ་ཚང་མ་མིག་གིས་གཟུགས་མཐོང་བ་ནང་བཞིན་གྱི་མངོན་སུམ་དུ་མཐོང་བའི་སྐབས་ལ་ཨ་ནི་འདི་རྣལ་འབྱོར་མངོན་སུམ་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ཨ་ནི་ད་ག་རེ་ཞིག་ལ་བསྐྱར་བཤད་ད་ག་ཡིན། ཨོ་ཡ། ཨ་ནི། ད་དེ་དཔེ་ཡག་པོ་ཤེས། ད་དེ་བློ་རིག་གི་སྐོར་དུ་འགྲོ་སྟངས་དེ་འདྲའི་འདྲ་བོ་ཅིག་རེད་ཧ་ལམ། ད་གྲུབ་མཐའ་ཁ་ཤས་ཀྱིས་ཁས་ལེན་པ་ཅིག་གྲུབ་མཐའ་ཁ་ཤས་ཀྱིས་ཁས་མི་ལེན་པ་དེ་འདྲའི་ཏོག་ཙམ་ཡོད་རེད་མ་གཏོགས་འགྲོ་སྟངས་ཕལ་ཆེ་ཤོས་ཅིག་ད་དེ་འདྲའི་འདྲ་བོ་ཅིག་རེད། བློ་རིག་སྐོར་ལ་འགྲོ་སྟངས་དེ། ད་ལྟ་ཐ་སྙད་ཀྱི་དབང་ཤེས་མངོན་སུམ་ཟེར། ད་དོན་དག་ལ་དེ་རེད། དབང་ཤེས་མངོན་སུམ་ཟེར། ཡིན་ན་ཡང་ད་དཔེ་ཆའི་ནང་ལ་ཐ་སྙད་མང་ཆེ་ཤོས་ཀྱིས་དབང་པོའི་མངོན་སུམ་ཟེར་ལབ་རེད། དབང་པོའི་མངོན་སུམ་ཟེར། དབང་པོ་ཟེར་ཡག་སྦྱར། ཨ་ནི་དབང་པོའི་འབྲེལ་སྒྲ་ཅིག་སྦྱར། དབང་པོའི་མངོན་སུམ་ཟེར་ལབ་རེད། དབང་པོའི་མངོན་སུམ་ལབ་འོང་དུས་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ། ཐེག་པ་དེ་ལ་གོ་འགྲོ་རེད། དབང་པོའི་མངོན་སུམ། པ་ན་རོ་པོ། འབྲེལ་སྒྲ་ཅིག་སྦྱར་ནས་དབང་པོའི་མངོན་སུམ་བྱས། ཨ་ནི། ཡིད་ཀྱི་ཤེས་པ་མངོན་སུམ་ཟེར། ད་སྤྱིར་བཏང་དོན་དག་དེ་ལྟར་སླེབས་རེད་དེ། ཡིན་ན་ཡིད་ཤེས་མངོན་སུམ་ཟེར་སླེབས་དེ་སླེབས་ཀྱི་རེད་དེ། ཡིན་ན་ཡང་ཡིད་ཀྱི་མངོན་སུམ་ཟེར་ལབ་རེད། ཡ་ཡི་གེ་ཡི་ད་ཡིད། ཀ་ཡ་བཏགས་ཀྱ་གི་གུ་ཀྱི། འབྲེལ་སྒྲ་ཅིག་སྦྱར། ཡིད་ཀྱི་མངོན་སུམ་ཟེར་ལབ་རེད། ཐ་སྙད་དེ་སྦྱར་སྟངས་ཅིག་ཡོད་ར། གཞན་པ་ད་དོན་དག་ད་ད་རང་རེད། ད་དམིགས་བསལ་གྱི་དོན་དག་ལོགས་ཀ་ཞིག་ཡོད་མ་རེད་ད། ད་ངེད་ཚོ་དེ་སློབ་ཚན་མཚམས་དེ་རིང་འགྲོ་གི་ད། ང་ཚོ་ཕན་ཚུན་དྲི་བ་དྲིས་ལན་ཕན་ཚུན་མང་ཤེས་གི་ཤེས་ཀྱི་རོ། གོང་སོང་བ་དེ། ད་གྲུབ་མཐའི་སྐོར་དེ་ཀྱི་འགོ་ཚུགས་པ་ཡིན་ན། ཨ་ནི་ཆོས་ཚིག་གི་ཐ་སྙད་མང་པོ་ཞིག་གི་འགོ་ཚུགས་འགྲོ་གི་རེད་རོ། མ་འོངས་པ་ལ་དཔེ་ཆ་ག་རེ་ལྟ་བ་ཡིན་ན་ཆོས་ཚིག་གི་ཐ་སྙད་དེ་ཞིག་གི་ད་འདི་ཆོས་ཚིག་གི་ཐ་སྙད་རང་ལབ་ཡོད་རོ། འདིའི་ནང་ལོགས་ལ། དེ་བྱེད་དུས། ཨ་ཡ། ད་དེ་ལ་ཡིད་འཐད་སོང་། ད་ལམ་གྱི་རྣམ་གཞག་བཤད་པ་ཟེར་བ་དེ་རེད་བ། ལམ་ཟེར་བ་དེ་ད་ག་འདྲས་ཀྱི། ད་ང་ཚོ་ལམ་ལམ་ཟེར་བ་དེ་ད་ཧ་ལམ་མང་ཆེ་ཤོས་ཀྱིས་ཧ་གོ་རོགས་ཡ། མི་དང་མོ་ཊ་དང་འགྲོ་ས་དེ་ལ་ལམ་ལབ་རོགས། ག་བ་ལ་འགྲོ་དགོས་ན། དེ་བཞིན་དུ་སངས་རྒྱས་ཀྱི་ས་ལ་འགྲོ་བ་དང་། ཐར་པ་ཐོབ་པ་ལ་ལམ་དེ་བརྒྱུད་ནས་འགྲོ་དགོས་རེད་ཟེར་ཡ་ཅིག་རེད་བ། ད་ང་ཚོ་ལམ་ཁ་ནམ་རྒྱུན་ལམ་ཁ་དེ་གོམ་པ་བརྒྱབ་ནས་འགྲོ་ས་ཅིག་རེད་བ། ས་ཆ་གཞན་པ་ཅིག་ལ་འགྲོ་དགོས་ན་ས་ཆ་གཅིག་ནས་གཅིག་ཊ་རན་སི་ཕོར་བྱེད་དགོས་ཡོད་ན་ལམ་ཁ་གཅིག་བརྒྱུད་ནས་འགྲོ་དགོས་རེད་བ། ད་དེ་ནང་བཞིན་སངས་རྒྱས་ཀྱི་ས་དང་ཐར་པ་ཐོབ་པ་ལ་ཉམས་ལེན་གྱི་བློ། ལམ་ཟེར་ལབ་རེད། ཉམས་སུ་ལེན་ཡག་གི་བློ་དེ་ལ་ཨ་ནི་ལམ་ཟེར་ལབ་རེད་རོ། ལམ་ཟེར་བ་དེ་དེ་འདྲ་ཅིག་རེད། ད་དེ་ཉམས་ལེན་བྱེད་དགོས་རེད་ཟེར་ཡག་ཅིག་རེད། ད་གཉིས་པ་ལམ་གྱི་རྣམ་གཞག་བཤད་པ་ལ་ཟེར་དུས། ད་རྣམ་གཞག་ཟེར་བ་དེ་ལམ་དེ་ལ་འདི་འདྲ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 ་ཡོད་རེད་ཟེར་ཡག་ཅིག་རོ། སི་ཊག་ཅར་ཟེར་ཡག་འདྲ་བོ་ཅིག་རོ། ད་ལམ་གྱི་རྣམ་གཞག་ཟེར་ཡག་འོང་དུས་ལམ་འདི་འདྲ་འདི་འདྲ་ཡོད་རེད་ཟེར་ཡག་ཅིག་རོ། སྒྲོམ་གཞི་འདྲ་བོ་ཅིག་ལམ་གྱི་རྣམ་གཞག་ཟེར་བ་དེ་ག་འདྲ་ཅིག་རྣམ་པར་བཞག་འདུག་གཅིག་བྱས། ལམ་གྱི་དམིགས་པ་ཟེར་བ་དེ་ཨོབ་ཇེག་ཊི་ག་ལ་ཕོ་ཀ་སིང་བྱེད་འདུག་ཨ་ནི་དེ་གཅིག་ཤེས་ཀྱི་ཟེར། ས་བཅད་གཉིས་བཤད་ཡོང་འདུག་དང་པོ་ས་བཅད་དེ་འགོ་ཚུགས་ན་ཡག་པོ་ཡོད་རེད་རོ། ལམ་ཁོ་རང་ལ་ག་འདྲ་ཅིག་ལམ་ཟེར་བ་དེ་ག་འདྲ་ཅིག་ལ་ངོས་ཟིན་འདུག་གཅིག་བྱས། ཨ་ནི་ལམ་དེའི་ཡུལ་ཨོབ་ཇེག་ཊི་ག་ལ་ཕོ་ཀ་སི་བྱེད་འདུག་ཟེར་ཡ་ཅིག་དམིགས་པ་ཟེར་ལབ་འོང་དུས་ག་ལ་ཕོ་ཀ་སི་བྱེད་འདུག་ཟེར་ཡ་གཅིག་བྱས། ལམ་གྱི་སྤང་བྱ་ཟེར་ལབ་ཡོང་དུས་ད་ལམ་དེ་གི་གར་དང་གར་བེན་བྱེད་དགོས་རེད། སྤང་བྱ་དེ་གར་གར་བེན་བྱེད་དགོས་རེད། གར་གར་སྤང་དགོས་རེད་ཟེར་བ་གཅིག་བྱས། ས་བཅད་གསུམ་བྱས། ལམ་གྱི་རང་བཞིན་བཤད་པའོ་ཟེར་དུས་ལམ་གྱི་རང་བཞིན་ཟེར་བ་ལམ་ཁོ་རང་གི་ངོ་བོའམ་ནེ་ཅར་ཟེར་དགོས་ན་ད་དེ་ག་འདྲས་ཀྱི་རེད། ས་བཅད་བཞི་ཞིག་འདུག་ད་ལམ་གྱི་རྣམ་གཞག་བཤད་པ་དེ་ལམ་གྱི་རྣམ་གཞག་བཤད་པ་ལ་ད་ས་བཅད་གསུམ་གྱི་རེད་བ། ས་བཅད་གསུམ་རེད་དོ། ལམ་གྱི་རྣམ་གཞག་བཤད་པ་ལ་ས་བཅད་གསུམ་གྱི། ད་ལམ་གྱི་རྣམ་གཞག་ཟེར་དུས་རྣམ་པར་ག་རེ་བཞག་རེད་ན་ལམ་གྱི་དམིགས་པ། ལམ་གྱི་སྤང་བྱ། ལམ་གྱི་ངོ་བོ་རང་བཞིན་བཤད་པ་གསུམ་གྱི། ད་དེའི་ནང་ལས་དང་པོ་དེ་ལ་ལམ་གྱི་དམིགས་པ་ཟེར་དུས། ད་ལམ་དེ་གི་ག་ལ་ག་བསམ་བློ་ག་བ་ལ་གཏོང་དགོས་རེད། ཕོ་ཀ་སིང་ག་བ་ལ་བྱེད་དགོས་རེད་ཟེར་ལབ་འོང་དུས། བདེན་པ་བཞི་ལ་དམིགས་དགོས་རེད་ཟེར་བ། བདེན་པ་བཞི་ལ་དམིགས་དགོས་རེད། བདེན་པ་བཞི། ཨ་ནི་བདེན་པ་བཞི་དེ་ལ་ངེད་ཚོ་ད་གཞུང་གང་གི་ནང་ལ་བཤད་དེ་རོ། ནམ་རྒྱུན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ། དེ་ཞིག་རེད་རོ། ད་བདེན་པ་བཞི་ཟེར་བ་དེ་མར་རྒྱས་པ་ཅིག་བཤད་འོང་དུས། བདེན་བཞི་དེ་ལ་ཁྱད་ཆོས། ཨ་ནི་ཁོ་རང་གི་དམིགས་བསལ་གྱི་ཁྱད་ཆོས་དེ་ལ་ཨ་ནི་མི་རྟག་སོགས་16་ཟེར་བ་ཅིག་ཡོད་རེད། ཨ་ནི་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞི། ཨ་ནི་འགོག་པའི་བདེན་པ་ལ་ཁྱད་ཆོས་བཞི། ལམ་གྱི་བདེན་པ་ལ་ཁྱད་ཆོས་བཞི་ཟེར་བ་ཅིག་བཤད་རེད། ད་དེ་གཞུང་གང་གི་ནང་ལ་བཤད་རེད། བདེན་པ་བཞི་བཤད་ཡོང་དུས་ད་དེ་བཤད་དེ་བཤད་དགོས་རེད་ད། ཁྱོད་ཚོ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་དེ་བཤད་ཡག་ཡོད་ཆོག་ཡོད་ཅེས་ལབ། དང་པོ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་དེ། ཁྱད་ཆོས་ཟེར་ན་ག་འདྲས་ཀྱི་ལབ་རེད། ཁྱོད་ཚོ་དབྱིན་ཇི་གི་ནང་ལོགས་བྱས་ན། མགོ་ཚོས་སོང་། Features མ་ར། Features. Characteristics. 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 Characteristics ལབ་ན་འགྲིག་ཡོད་རུང་ཏག་ཏག་རེད། ད་སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་དེ་ཤེས་དགོས་རེད། ང་ཚོ་བདེན་བཞི་ངོ་སྤྲོད་བྱེད་ཀྱི་འདུག་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ཟེར་ལབ་ཡོང་དུས། དང་པོ་དེ་ལབ་དུས་ང་ཚོ་སློབ་གྲྭ་ཁག་ཡིན་ན་རེད། ག་བ་ལ་ཡིན་ན། ཨ་ནི་ཀྱེ་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ཟེར་ལབ་ཡོང་དུས། ནང་ཆོས་ག་རེ་ངོ་སྤྲོད་བྱེད་ཀྱི་འདུག་ཟེར་ལབ་ཡོང་དུས། ཨ་ནི་བདེན་པ་བཞིའི་སྐོར་ལ་ངོ་སྤྲོད་བྱེད་ཀྱི་འདུག་ཨ་ནི་སྐྱབས་གསུམ་ངོ་སྤྲོད་བྱེད་ཀྱི་འདུག་དེ་འདྲ་ཅིག་ལབ་བསྡད་མི་འདུག་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་དུས། བདེན་པ་བཞི་ངོ་སྤྲོད་བྱེད་ཀྱི་ཡོད་རེད། བདེན་པ་གཉིས་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་སྐྱབས་གསུམ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་ལབ་བསྡད་མི་འདུག་ནང་ཆོས་ངོ་སྤྲོད་བྱེད་ཟེར་ལབ་ཡོང་དུས། ད་བདེན་པ་བཞི་ཡི་སྡུག་བསྔལ་བདེན་པ་ལ་ངོ་སྤྲོད་བྱེད་འོང་དུས། སྡུག་བསྔལ་བདེན་པ་ཟེར་བ་དེ་ག་འདྲས་ཅིག་རེད་ཟེར་ལབ་ཡོང་དུས། ཁེ་རེག་ཊ་རི་སི་ཊིག་བཞི་ཡོད་རེད་ཟེར་ལབ་པ་རེད། ཁྱད་ཆོས་བཞི། ད་ཁྱོད་རང་ཚོ་བྱ་ཡ་ཡོད་རྒྱུ་ཡོད་དེ། ཁྱོད་ཚོ་བྱ་ཡ་འོ་ཅོ་འོ་ན་ཀྱེ་ལོབ། སྐྱེ་རྒ་ན་འཆི་ར་གི་ལ། སྐྱེ་རྒ་ན་འཆི་ལ། སྐྱེ་རྒ་ན་འཆི། འོ་དེ་སྐྱེ་སྟོང་ལས་ལེགས་རེད། དེ་ད་ན་ཁ་ཐུག་བཞག་ཆོག་དེ་མ་རེད། ཁ་ཐུག་བཞག་ཆོག་དེ་ལ་འདི་བཞག་རེད། ད་ཁྱོད་ཚོ་བཞག་ཡ་མེད་ན་ངས་འགྲིག་ཡིན། ད་བཞག་ཡ་ཡོད་ན་ཁྱོད་ཚོ་ཀྱི་ལབ་ན་ཡག་པོ་འདུག་རོགས། ངས་ཚོ་ཕ་ཤེས་ཚོ་ཤེས་མང་སུ་བྱེད་པ་ཡིན་ན། བདེན་པ་བཞི་ཟེར་བ་ཙ་ཀོང་ཚུགས་པོ་ཅིག་བཤད་ན་དེ་གང་ག་གཅིག་པ་གཅིག་རྐྱང་རེད། གྲུབ་མཐའ་བཞི་ཀ་གང་ག་གཅིག་པ་གཅིག་རྐྱང་རེད། བདེན་པ་བཞི་ཡི་ཁྱད་ཆོས་16་ཟེར་བ་དེ་ཆ་ཚང་གཅིག་པ་རེད། མདོ་སྡེ་པ་ནས་བྱེ་བྲག་སྨྲ་བ་རེད། སེམས་ཙམ་པ་རེད། དབུ་མ་རང་རྒྱུད་པ་རེད། དབུ་མ་ཐལ་འགྱུར་བ་རེད། གང་ག་གཅིག་པ་རེད། ཆ་ཚང་། ཨ་ནི་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བདེན་པ་བཞི་གསུངས་ཡོད་རེད་ལབ་རོགས། ཨ་ནི་བདེན་པ་བཞི་གསུངས་ཡོང་དུས་དང་པོ་དེ་ད་སྡུག་བསྔལ་བདེན་པ་ཟེར་བ་དེ་ཤེས་རོགས། སྡུག་བསྔལ་བདེན་པ་ཡིན་པའི་གི་རྒྱུ་མཚན་བསམ་བློ་གཏོང་ཡོང་དུས་ང་ཚོ་གི་ཕུང་པོ་དེ་སྡུག་བསྔལ་བདེན་པ་རེད་ལབ་རོགས། སྡུག་བསྔལ་བདེན་པ་ཡིན་པའི་གི་རྒྱུ་མཚན་བསམ་བློ་གཏོང་ཡོང་ཟེར་དུས། མི་རྟག་པ་རེད་ལབ་ན། མི་རྟག་མི་རྟག་སྡུག་བསྔལ། མི་རྟག་སྡུག་བསྔལ། མི་རྟག་སྡུག་བསྔལ་རྟག་ཏུ། སྟོང་བ། སྟོང་བ། མི་རྟག་བདག་མེད། བདག་མེད་ཞེས་བྱ་རེད། མི་རྟག་སྡུག་བསྔལ། མི་རྟག་སྡུག་བསྔལ་སྟོང་བ་བདག་མེད་ཞེས་ལབ་རེད། ཁྱད་ཆོས་བཞི་དེ་ལ། ད་ག་རེ་ཟེར་ན། སྡུག་བསྔལ་བདེན་པ་ཡིན་ན་མི་རྟག་པ་ཡིན་དགོས་རེད་བ། ཨེ་རེད། སྡུག་བསྔལ་བདེན་པ་རེད་ལབ་ཡོང་དུས་མི་རྟག་པ་ཡིན་དགོས་རེད། སྡུག་བསྔལ་བདེན་པ་ཟེར་བ་དེ་ང་ཚོ་གཙོ་བོ་ང་ཚོ་གི་ཕུང་པོ་དང་འདི་ཚོ་ལ་བཞག་ཡོད་རེད། ལུས་པོ་དང་འདི་ཚོ་ལ་སྡུག་བསྔལ་བདེན་པ་རེད། ག་རེ་ཟེར་ན། འཁོར་བ་འདི་ལ་སྐྱེས་ཚར་བའི་གཞུག་ལ་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད་ཟེར་ཡ་གི་རོ། སྡུག་བསྔལ་བདེན་པ། ད་དེ་ལ་མི་རྟག་པ་རེད་ཟེར་བ། མི་རྟག་པ་རེད། ད་མི་རྟག་པ་དེ་ལ་ང་ཚོ་མི་རྟག་པ་བཤད་ཚུལ་དེ་ལ་ཅིག་དེ་ཤེས་མེད། ད་ལྟ་དེ་འཆི་བ་མི་རྟག་པ་ཟེར་བ་དེ་གོ་ཡོང་དུས། ཨ་ནི་མི་རྟག་པ་ཟེར་བ་དེ་ད་ཀྱི་ང་ཚོ་ལྟ་བུ་ལ་མི་རྟག་པ་གོ་ཡོང་དུས། འཆི་བ་ངེས་པ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་མི་རྟག་པ་དེ་བསམ་བློ་གཏོང་དགོས་ཀྱི་ཡོད་རེད་ལབ་རོ། སྡུག་བསྔལ་བདེན་པ་ཧ་གོ་བ་ལ། དང་པོ་ང་ཚོ་གི་ཕུང་པོ་དེ་སྡུག་བསྔལ་བདེན་པ་ཧ་གོ་བ་ལ། ཨ་ནི་མི་རྟག་པ་དེ་ཡིན་པ་ཧ་གོ་དགོས་རེད་ལབ་རོ། མི་རྟག་པ་ཡིན་པ་ཡིན་ཙང་ཨ་ནི་སྡུག་བསྔལ་དེ་སྡུག་བསྔལ་ཡོང་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། རེད་བ། མི་རྟག་པ་བྱས། ད་གང་ལྟར་ང་ཚོ་གི་ཕུང་པོ་དེ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཀྱི་ཡོད་རོ། ཨེ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རོ། ང་ཚོ་གི་ཕུང་པོ་དེ་ཨ་ནི་དེ་ཡིན་པ་ཡིན་ཙང་། སྡུག་བསྔལ་བདེན་པ་ཡིན་ན་མི་རྟག་པ་ཡིན་དགོས་ཡོད་རེད། སྡུག་བསྔལ་བདེན་པ་མ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དེ་གཅིག་རེད་རོ། ཁྱད་ཆོས་གཅིག་ཨ་ནི་སྡུག་བསྔལ་བ་ཟེར་ལ། སྡུག་བསྔལ་བ་ཟེར་ན་སྡུག་བསྔལ་བ། སྡུག་བསྔལ་རང་རེད། སྡུག་བསྔལ་བདེན་པ་ལབ་པ་གཅིག་པ་གཅིག་རྐྱང་རེད་རོ། སྡུག་བསྔལ་བ་ཟེར་བ་དེ་སྡུག་བསྔལ་ཟེར་བ་དེ་སྡུག་བསྔལ་ཟེར་བ་དེ་དང་ཨ་ནི་གཅིག་པ་གཅིག་རྐྱང་རེད་རོ། ང་ཚོ་སྡུག་བསྔལ་བདེན་པ་ཟེར་བ་དེ་རང་ཆེ་བཤད་རྒྱུ་རེད། ཨ་ནི་སྟོང་པ་ཡིན་དགོས་རེད་ཟེར་ལབ་པ་རེད་རོ། སྡུག་བསྔལ་བདེན་པ་ཟེར་ལ་སྟོང་པ་ཡིན་དགོས་རེད། སྟོང་པ་ཟེར་བ་དེ་ད་ལྟ་ང་ཚོ་ཁ་སང་སང་མང་པོ་ཅིག་ལབ་དེ་ཡིན་པ། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ། ཨ་ནི། ཡ། འདི་ནོར་ཤག་མི་རྟག་སྡུག་བསྔལ། མི་རྟག་མི་རྟག་དང་། བདག་མེད་པ་ཟེར་བ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་རེད་ད། ད་སྡུག་བསྔལ་བདེན་པ་ཡིན་ན་ཁྱད་ཆོས་བཞི་དང་བཞི་དང་ཚང་དགོས་རེད་ཟེར་ལབ་པ་རེད་ད། སྡུག་བསྔལ་བདེན་པ་ཡིན་ན་མི་རྟག་པ་ཡིན་དགོས་རེད། སྡུག་བསྔལ་དེ་སྡུག་བསྔལ་བ་ཡིན་དགོས་རེད། སྟོང་པ་ཡིན་དགོས་རེད། བདག་མེད་ཡིན་དགོས་རེད། རོ། ད་དེའི་ནང་ལ་ང་ཚོ་གི་འདི་དོ། ནམ་མཁའ་ལ་སོགས་པ་སྡུག་བསྔལ་བདེན་པ་མ་རེད་ཟེར་ལབ་རེད་རོ། ང་ཚོ་ནམ་མཁའ་དེ་སོགས་སྡུག་བསྔལ་བདེན་པ་མ་རེད་ཟེར། ག་རེ་བྱས་ནས་ཟེར་ན་མི་རྟག་པ་མ་རེད་ཟེར་རོ། ཁོང་ཚོ་ལ་སྡུག་བསྔལ་ཟེར་གྱི་ཡོད་མ་རེད་བ། རེད་བ་ཡ། ཨ་ནི་ང་ཚོ་གི་ཤིང་སྡོང་དང་ཁང་པ་དེ་ཚོ་སྡུག་བསྔལ་བདེན་པ་མ་རེད་ཟེར། ག་རེ་བྱས་ནས་ཟེར་ན། ཨ་ནི་ཁོ་སྡུག་བསྔལ་ཟེར་གྱི་ཡོད་མ་རེད་བ། ད་ཁོ་ཚོ་ཕལ་ཆེར་སྡུག་བསྔལ་བདེན་པ་ཟེར་ན་ད་ཟག་བཅས་ཟེར་ན་སྡུག་བསྔལ་བདེན་པ་བཞག་ཡ་ཡོད་མ་རེད་དེ་ཚོ། ད་སྟོང་པ་དེ་རོ། དེ་ཚོ་གང་ག་དེ་ལ་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ་ཆགས་བསྡད་ཡོད་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་རེད་ཡོད་མ་རེད་བ། རོབ་ཙམ་ཅིག་བཤད་ན་དེ་འདྲ་ཅིག་རེད། ད་དེ་ཞེ་པོ་ཅིག་འཛུལ་འགྲོ་བ་ཡིན་ན་ང་ཚོ་ཡང་དེ་མང་པོ་ཞེ་པོ་ཅིག་འགྲོ་དགོས་པ་ཆགས་འདུག་ད་བདག་མེད་པ་ཟེར་བ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་ཅིག་ཡོད་ངེས་སོ། ཡོད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་ཅིག་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་ཅིག་དེ་གཉིས་དེ་རེད། དེ་གཉིས་དེ། བདག་མེད་པ་ཟེར། ད་དེ་རེད་རོ། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་ལ། རྒྱུ། ཀུན་འབྱུང་། རྐྱེན། རབ་བྱེད། རབ་བྱེད། དེ་འདྲ་ཞིག་བྱེད་ཀྱི་རེད། ད་ཀུན་འབྱུང་བདེན་པ་ཟེར་བ་དེ་ཁྱད་ཆོས་ག་འདྲས་ཅིག་དགོས་རེད་ཟེར་ན། སྡུག་བསྔལ་བདེན་པའི་གི་རྒྱུ་ཡིན་དགོས་རེད་ཅེས་ཀྱི་རེད་བ། རྒྱུ་ཟེར་བ་དེ་སྡུག་བསྔལ་བདེན་པའི་གི་རྒྱུ་ཡིན་དགོས་རེད། ཀུན་འབྱུང་བ་ཟེར་དུས་སྡུག་བསྔལ་ཀུན་འབྱུང་། རི་སོར་སི་འདྲ་བོ་སྡུག་བསྔལ་གང་ག་ཡོང་ས་ཡིན་དགོས་རེད། ཀུན་འབྱུང་ཟེར་བ་དེ། རྐྱེན་ཟེར་བ་དེ་སྡུག་བསྔལ་བདེན་པ་སྐྱེ་བའི་གི་ཀོན་ཌི་ཤན་ཡིན་དགོས་རེད། ཨ་ནི་རབ་ཏུ་ཕྱེ་བ་ཟེར་བ་དེ་ག་རེ་ཚིག་འགྲེལ་ག་འདྲས་ཅིག་བྱ་འོ་ན། རྒྱུ་ཀུན་འབྱུང་རྐྱེན་རབ་ཏུ་ཕྱེ་བ། ད་དེའི་གི་ཚིག་འགྲེལ་དེ་ག་འདྲས་ཅིག་བྱ་འོ། སྒྲ་བཤད་རེ་རེ་བཤད་རེ་རོ་ང་ཚོ། འདི་ལ། ལ་རབ་བྱེད་ལ་ནི་འབུ་རོ་མ་རོ། འབུ་རོ་མ་རོ། ཚིག་མཛོད་ནང་ལ་འབུ་དེང་གི་འདུག་ཀུན་འབྱུང་གི་ཁྱད་ཆོས་བཞི། བྱེད། རབ་བྱེད། ད་འདི་གཅིག་པ་རེད་རོ། རབ་བྱེད་ཟེར་ན་འདྲ་འདི་ད་ལྟ་བ་རོ། འདས་པ་ལ་རབ་བྱེད་ཟེར་ལབ་རོ། ཨ་ནི། འདིའི་ནང་ལ་ཏོག་ཙམ་མ་གཏོགས་བྲིས་མི་འདུག་འདི་ལ་ཚིག་འགྲེལ་རྒྱག་མི་འདུག་འདིའི་ནང་ལ། ཡ་བོང་བུ་ག་རྒྱ་རེད་ཤི་དེ། དེ་ཡུལ་བོང་ཆུང་16་ཟེར་ལབ་འདུག་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། མི་རྟག་སྡུག་བསྔལ། ཚིག་འགྲེལ་རེ་རེ་རྒྱག་པ་ཟེར་མར་ཚིག་མཛོད་ནང་ལ་ཏག་ཏག་ཡོད་ད་ལྟ། སྡུག་བསྔལ་བདེན་པའི་གི་ཁྱད་ཆོས་བཞི་མི་རྟག་དེ་དེ་ལ་བྲིས་འདུག་དེ། མི་རྟག་པ་ཟེར་ག་རེ་ཟེར་ན་ སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་ཡིན་ཙང་མི་རྟག་པ་ལབ་པ་རེད་ཟེར། སྡུག་བསྔལ་བདེན་པ་ཟེར་བ་དེ་རེད་བ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡོད་པ་ཡིན་ཙང་ཨ་ནི་མི་རྟག་པ་ལབ་པ་རེད་ཟེར། སྡུག་བསྔལ་བ་ལབ་པ་རེད་ཟེར། ཉོན་མོངས་ཀྱི་རང་བཞིན་ཡིན་པ་ཡིན་ཙང་ཨ་ནི་སྡུག་བསྔལ་བ་ཟེར། ད་དེ་ཉོན་མོངས་ཀྱི་རང་བཞིན་ཡིན་ན་མིན་ན་རེད། སྟོང་པ་ཟེར་བདག་མེད་པའི་གི་རང་བཞིན། བདག་མེད་པ་ནི་རང་དབང་གི་བདག་མེད་པ་ཟེར། ད་དེ་ག་རེ་ཟེར་ན་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གཉིས་བྱ་ཡ་རེད། ཀུན་འབྱུང་བདེན་པའི་གི་ཁྱད་ཆོས་བཞི་དེ་ལ་རྒྱུ་ཟེར་བ་དེ་ག་རེ་བྱས་ནས་རྒྱུ་ལབ་རེད་ཟེར་ན། ད་དེ་རེད། ད་ཀུན་འབྱུང་བདེན་པ་ག་རེ་ངོས་ཟིན་དགོས་རེད། ཁྱོད་རང་ཚོ་ངོས་ཟིན་ན་ཀུན་འབྱུང་བདེན་པ་ག་རེ་ངོས་ཟིན། རྒྱུ། སྡུག་བསྔལ་གྱི་འབྱུང་བའི་རྒྱུ། སྡུག་བསྔལ་བདེན་པ་གི་སྡུག་བསྔལ་ཐམས་ཅད། བདེན་པ་གི་རྒྱུ་ངས་གཙོ་ལམ་རིམ་ནང་ལ་ད་རེ་རེ་རེ་བཤད་རོགས། ད་ནི་བདེན་པ་བཞི་བཤད་འོང་དུས་ཀུན་འབྱུང་བདེན་པ་བཤད་པའི་སྐབས་ལ་ག་རེ་བཤད་སོང་གཙོ་བོ། ལས་དང་ཉོན་མོངས། འོ་ལས་དང་ཉོན་མོངས་གཉིས་དེ་རེད། ལས་དང་ཉོན་མོངས་གཉིས་དེ། ལས་དང་ཉོན་མོངས་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི། ཀུན་འབྱུང་ཟེར་བ་དེ། སྡུག་བསྔལ་སྐྱེད་བྱེད་ཡིན་པའི་གི་ཨ་ནི་ག་རེ་ཟེར་ན། རྒྱུ་ཟེར་བ་དེ་སྡུག་བསྔལ་གྱི་རྒྱུ་ཡིན་པའི་གི་ཨ་ནི་རྒྱུ་ཟེར་ལབ་པ་རེད་ཟེར་བ། རྒྱུ་ཟེར་ལབ་དགོས་རྒྱུ་མཚན་དེ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཡིན་པ་ཡིན་ཙང་ཨ་ནི་ཁོ་ཡིན་པའི་གི་ཆ་ནས་རྒྱུ་ཟེར་ལབ་པ་རེད། ཀུན་འབྱུང་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་སྐྱེད་བྱེད་ཡིན་པ་ལ་ད་རྒྱུ་དང་སྐྱེད་བྱེད་འདྲ་བོ་འདྲ་བོ་ཅིག་རེད་བ། ད་ཁྱད་པར་ཞེ་པོ་ཞིག་ཡོད་མ་རེད། ཁོ་རང་གཉིས་སྐྱེད་བྱེད་ཟེར་ལབ་ཀྱི་བ། ཨ་ནི་དེ་ཡིན་པའི་གི་རྒྱུ་མཚན་གྱིས་ཨ་ནི་ཀུན་འབྱུང་ཟེར་ལབ་པ་རེད། རབ་སྐྱེད་ཟེར་བ་དེ་སྡུག་བསྔལ་ཡང་ཡང་སྐྱེད་པ་ཟེར་ལབ་འདུག་སྡུག་བསྔལ་ཡང་ནས་ཡང་དུ་སྐྱེད་མཁན་ཅིག་ཡིན་པ་ཡིན་ཙང་ཨ་ནི་རབ་སྐྱེད་ཟེར་ལབ་པ་རེད། རྐྱེན་ཟེར་བ་དེ་སྡུག་བསྔལ་གྱི་རྐྱེན་ཡིན་པའི་གི་རྒྱུ་མཚན་གྱིས་ཨ་ནི་རྐྱེན་ཟེར་ལབ་པ་རེད། རེད་བ། ད་དེའི་ངོས་ཟིན་ཡོང་དུས་ག་རེ་ཟེར་ན་ང་ཚོ་དེ་ཡིན་པ། ལས་དང་ཉོན་མོངས་གཉིས་ཟེར་དུས། ཉོན་མོངས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་སྦྱར་ཡ་ཡིན་པ། ང་ཚོ་ཉོན་མོངས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྦྱར། ཨ་ནི་ལས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ལས་བཟོ་ཡོད་རེད། ལས་སྡུག་ཅག་ཅིག་བསགས་ན་ངན་སོང་ལ་སྐྱེ་ཡོད་རེད། ལས་ཡག་ག་ཅིག་བསགས་ན་བདེ་འགྲོ་ལ་སྐྱེ་ཡོད་རེད། ལས་ཟེར་བ་དེ་དེ་ལ་སྦྱར་རོ། ད་གང་ལྟར་འཁོར་བ་ལ་སྐྱེ་བའི་གི་ལས་གཅིག་ལ་འཁོར་བ་ལ་སྐྱེ་ཡས་ཀྱི་ལས་གཅིག་ལ་ཨ་ནི་ལས་ཟེར་ལབ་རེད། ང་ཚོ་ལས་དང་ཉོན་མོངས་གཉིས་ཟེར་བ་དེ་ཀུན་འབྱུང་བདེན་པ་ངོས་ཟིན་ཡོང་དུས་ལས་དང་ཉོན་མོངས་གཉིས་ངོས་ཟིན་ཡོད། ཉོན་མོངས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ངོས་ཟིན་ཡོད། ཉོན་མོངས་ཟེར་ལབ་ཡོང་དུས་ད་དེ་ལ་ལྟ་བ་ལྔ་ཟེར་བ་ལྟ་མིན་ལྔ་ཟེར་བ་མང་པོ་ཅིག་བཤད་ཀྱི་རེད། དེ་ཡིན་ན་གཙོ་བོ་དེ་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ངོས་ཟིན་པ་རེད་བ། ཨ་ནི་ལས་དེ་ལ་འཁོར་བ་སྐྱེ་ཡས་ཀྱི་རྒྱུ་གཅིག་ངོས་ཟིན། འཁོར་བ་སྐྱེ་ཡས་ཀྱི་རྒྱུ་དེ་ལ་ཨ་ནི། བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་གཉིས་བཞག་བསོད་ནམས་ཀྱི་ལས་ཟེར་བ་དེ་གི་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་གི་ཡོད་རེད། བསོད་ནམས་མ་ཡིན་པའི་ལས་དེ་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་ཡོད་རེད། ལས་དང་ཉོན་མོངས་གཉིས་དེ་དེ་བཞག་པ་རེད། ཀུན་ཉོན་ཟེར་བ་དེ་རེད་ད། ཁོ། སྒྲ་བཤད་ཅིག་རབ་ཏུ་ཕྱེ་བ་ཁོ་སྒྲ་བཤད་འདྲ་བོ་ཅིག་ག་རེ་ཌེ་ཕི་ནེ་ཤན་འདྲ་བོ་ཅིག་བཤད་བཞག་ཆོག་རེད་དང་མ་གཏོགས་པ་ལ་བཤད། ཀུན་འབྱུང་བདེན་པ་སོགས་ངོས་ཟིན་མི་ཟེར་ན་ང་ཚོ་ལམ་རིམ་ནང་ལ་བཤད་དེ་ཡ་ད་རོ་རེད། འདི་བཤད་སོགས་བདེན་པ་བཞི་བཤད་ཡོང་དུས་འདི་བཤད་ཡོད་རེད། གང་ག་བཤད་ཡོད་རེད་འདི་ཚོ། ད་དེ་འོག་དེ་ནས་ལ་འགོག་བདེན་ཟེར་བ་དེ་རེད་རོ། ང་ཚོ་འགོག་བདེན་ཟེར་བ་དེ། འགོག་བདེན་ཟེར་ལབ་དགོས་རེད། གསུམ་པ། དགེ་བཤེས་ལགས། ད་དེ་ཚོ་ཚང་མ་ཁེ་རེག་ཊར་སི་ཊིག་སི་ལབ་དགོས་ར། ད་ཁྱད་ཆོས་ལབ་འདི་ལབ་དགོས་ར། རེད་རེད། ཁོ་རང་ཚོ་ཁྱད་ཆོས། ཁེ་རེག་ཊར་སི་ཊིག་ག་རེ་ཟེར་ན་དེ་རོ། ཀུན་འབྱུང་ཟེར་བ་དེ་ལས་དང་ཉོན་མོངས་གཉིས་དེ་ཁོ་རང་ཚོ་ཁེ་རེག་ཊར་སི་ཊིག་ག་རེ་ཡོད་ཟེར་ན། ཨ་ནི་སྡུག་བསྔལ་སྐྱེ་གི་རེད། སྡུག་བསྔལ་སྐྱེ་བའི་གི་རྐྱེན་བྱེད་གི་རེད། སྡུག་བསྔལ་ཀུན་ཁོ་ལ་བརྟེན་ནས་ཡོང་གི་རེད་ཟེར་ལབ་འོང་དུས་ཁེ་རེག་ཊར་སི་ཊིག་འདྲ་བོ་ཆགས་བསྡད་འདུག་ཨེ་འདུག་དགེ་བཤེས་ལགས་ཡིན་ནའི། ཆོས་ལ་ནི་ཡོན་ཏན་ལ། ཀུན་འབྱུང་ག་ཅིག་གི་ག་རེ་ཟ། ཁྱད་ཆོས་བཞི་དེ་ཚང་མ་འདྲ་བོ་འདྲ་བོ་འདྲ་བོ་རེད་ད། འདྲ་བོ་འདྲ་བོ་ཅོག་ཅོག་རེད། སྐད་ཅིག་གཅིག་དེ་ནར་དེ་གི་འགྲོ་འདུག་ཨོ་ཁོ་ཅིག་ཌེ་ཕི་ནེ་ཤན་ཏོག་ཙམ་མ་འདྲ་འདྲ། ཨེག་ཤན་ཏོག་ཙམ་བྱེད་ལས་ཏོག་ཙམ་མ་འདྲ་བའི་ཆ་ནས་ཁ་ཏོག་ཙམ་ཆེ་ཤ་པོ་ངོ་བོ་གཅིག་རང་རེད་དེ། དེ་ངོ་བོ་གཅིག་འགྱུར་ས་གཅིག་རང་འགྱུར་ཡ་རོ། ལས་དང་ཉོན་མོངས་གཉིས་ལ་འགྱུར་ཡ་རོ། ལོགས་ཀ་ཤེས་ཡ་ཡོད་མ་རེད། ལས་དང་ཉོན་མོངས་གཉིས་ལ་འགྱུར་ཡ་རོ། ཨ་ནི་སྡུག་བསྔལ་བདེན་པ་ལ་ད་ག་རང་རེད། ང་ཚོ་ཕུང་པོ་དེ་རང་ལ་ངོས་ཟིན་ཡོད་རེད། ཕུང་པོ་དེ་ལ་ངོས་ཟིན་ཡོང་དུས་མི་རྟག་པ་རེད། ཨ་ནི་བདག་མེད་པ་རེད། སྟོང་པ་རེད། ཨ་ནི་ག་རེ་ཟེར་གྱི་མི་རྟག་སྡུག་བསྔལ། སྡུག་བསྔལ་བ་རེད་ཟེར་ལབ་འོང་དུས་སྡུག་བསྔལ་གང་ག་ལུས་པོ་གིས་མྱོང་འོང་ར། ང་ཚོ་སྡུག་བསྔལ་གང་ག་ལུས་པོ་གིས་མྱོང་བསྡད་ཡོད་ར། རེད། སྡུག་བསྔལ་བ་ཟེར། ཁྱོད་ཚོ་དོགས་པ་འདུག་ན་དེ་ཅིག་དྲི་བའི་དྲི་ག་རེ་ཟེར་ན། བདེན་བཞི་གི་ཁྱད་ཆོས་16་དེ་ངེས་པར་དུ་ཧ་གོ་དགོས་རེད། ག་རེ་ཟེར་ན། ནམ་རྒྱུན་དུ་ནང་ཆོས་ངོ་སྤྲོད་བྱས་ཡོད་ལ་ཟེར་དུས་གང་གས་ཀྱི་བདེན་བཞི་བདེན་པ་བཞི་དེ་ངོ་སྤྲོད་བྱེད་འདུག་བདེན་པ་བཞི་ངོ་སྤྲོད་བྱེད་དུས་དེ་16་དེ་ངོ་སྤྲོད་བྱེད་ཡ་རེད་མ་གཏོགས་གཞན་པ་གི་ངོ་སྤྲོད་བྱེད་ཡ་ཞེ་པོ་ཡོད་མ་རེད་ད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་དང་པོ་བདེན་པ་བཞིའི་ཆོས་འཁོར་དུ་གསུངས་ཡོད་རེད་བ། བདེན་པ་བཞིའི་ཆོས་འཁོར་དུ་གསུངས་འོང་དུས། ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད་ད་ལབ་འོང་དུས་ང་ཚོ་གི་ཟག་བཅས་ཀྱི་ཕུང་པོ་དེ་ཐམས་ཅད་སྡུག་བསྔལ་བ་རེད་ད། དེ་མ་ཚད་པ་ལ་མི་རྟག་པ་རེད་ད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་རེད་ད། ཨ་ནི་དེ་ཕྱི་རོལ་པའི་ལབ་པ་ནང་བཞིན། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་པའི་གི་བདག་མ་རེད་ད། གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་དུ་གྲུབ་པའི་གི་བདག་མ་རེད་ད་ཟེར་ལབ་བཞག་ཆོག་གི་རེད་བ། ཨ་ནི་ད་དེའི་སྡུག་བསྔལ་ཟེར་བ་དེ་ག་ནས་ཡོང་བ་རེད་ཟེར་ན། ཀུན་འབྱུང་ཟེར་བ་དེ་ནས་ཡོང་བ་རེད་ད། ཀུན་འབྱུང་ཟེར་བ་དེ་ག་རེ་ཟེར་ན་ལས་དང་ཉོན་མོངས་གཉིས་རེད་ད། ལས་དང་ཉོན་མོངས་གཉིས་ག་རེ་ཟེར་ན་སྡུག་བསྔལ་ཀུན་སྐྱེ་བའི་རྒྱུ་རེད་ད། སྡུག་བསྔལ་ཀུན་འབྱུང་བའི་གི་ཨ་ནི་སྐྱེ་གཞི་རེད། རྒྱུ་རེད། ཨ་ནི་ཡང་ཡང་རབ་ཏུ་སྐྱེ་བ་བྱེད་ཀྱི་རེད། ཨ་ནི་དེའི་གི་རྐྱེན་བཀའ་དྲིན་ཆེ་བྱེད་ཀྱི་རེད་ཟེར་ཡ་ཅིག་རེད་དོ། ཨ་ནི་འགོག་པ་ཟེར་བ་དེ་ལ་ཡང་གཅིག་པ་གཅིག་པ་འདྲ་བོ་ཅིག་རེད། ཁོ་ཌེ་ཕི་ནེ་ཤན་རེད་བ། འདྲ་བོ་འདྲ་བོ་མ་གཏོགས་བཤད་ཡ་ཡོད་མ་རེད་དེ་ལ། ཁྱོད་ཚོ་བྲིས་ན་ཡག་པོ་ཡོད་རེད། སྐྱེ་ཐོག་ཅིག་བྲིས་ན། ཡི་གེ་བྲིས་བཞག་པ་ཡིན་ན་རྗེས་མ་ཀློག་ཀྱོག་རེད་རོ། མ་ཀློག་ཀྱོག་རེད་རོ། སོ་སོ་སི་པེ་ལིང་ཞེ་པོ་སླེབས་རེད། ག་རེ་ཟེར་ན་ཅིག་བྲིས་བཞག་པ་ཡིན་ན་རྗེས་མ་མ་ཀློག་ན་གོ་ད་སི་པེ་ལིང་ཞེ་པོ་སླེབས་རེད། ཅིག་བྲིས་བཞག་པ་ཡིན་ན། རྗེས་མ་ཀློག་ཡིན་ན་མ་ཀློག་ན་ཀློག་དགོས་ཡ་ཡོད་མ་རེད། ང་སྔོན་མ་དེ་བྱས་ཡོད། དགོན་པ་ལ་དཔེ་ཆ་ཀློག་བསྡད་པའི་སྐབས་ལ་ད་ང་རང་གི་ཕི་གི་སེམས་ནང་ལ་ངེས་པ་ཅིག་བཟོ་དགོས་འདུག་བསམ་བསམ་ཐུབ་པ་ལ། ཨ་ནི་ངས་གི་བྲིས་བཞག་ཡོད། ཡིན་གཅིག་མིན་གཅིག་བྲིས་བཞག་ཡོད། ལོ་རེ་རེ་ནང་ལ་དེ་འདིའི་ནང་ལ་ད་ལྟ་ནོཊ་བུག་ཁ་ཤས་བྲིས་བཞག་འདུག་དེ་འདྲ་བྱས། ཨ་ནི་ང་རང་སི་པེ་ལིང་དེ་ངས་ཡག་རུ་འགྲོ་གི་འདུག་ཨ་ནི་ད་ལྟ་ཅིག་གཟབ་གཟབ་ཅིག་ལྟ་དུས་ཏོག་ཙམ་ངེས་པོ་ཆགས་འདུག་རྗེས་མ་ད་ཅིག་ཀློག་ཡག་རེད་མི་འདུག་ག་རེ་ཟེར་ན་ཀློག་དང་ཀློག་ཚུགས་ཁོ་རང་མི་འདུག་གོ་མྱོང་མི་མྱོང་བྲིས་ཚར་རོགས། དེ་ནས་རག་རག་ཡག་མི་འདུག་ག་བ་ཡོད་མཐོང་ཡག་མི་འདུག་ཡིན་ན་ཡང་འདི་ཅིག་བྲིས་བཞག་པ་ན་སེམས་ནང་ངེས་པོ་ཅིག་ཆགས་རེད། ད་ལྟ་ངེས་པོ་ཅིག་ཆགས་རེད། གཉིས་པ་དེ་ལ་དག་ཆ་ཞེ་པོ་སླེབས་རེད། དང་པོ་འོ་འདྲ་བྱེད་དགོས་འདུག་དང་པོ་བྲིས་པའི་སྐབས་ལ་ད་ཁྱོད་ཚོ་གང་ག་དབྱིན་ཇི་དང་སློབ་སྦྱོང་བྱེད་མྱོང་མྱོང་མྱོང་རོགས་ངས་ལབ་དགོས་ཡ་ཡོད་མ་རེད་དེ། ང་དེ་འདྲས་ཀྱི་དང་པོ་བྲིས་པའི་སྐབས་ལ་འགོག་བདེན་ཟེར་ཏེ་འ་ག་ན་རོ་འགོ་ག་འགོ། པ་འ་གི་གུ་འེ་ཟེར་རེ་རེ་ད། དེ་ནས་ཡང་བའོ་ད་འགྲེང་བུ་བདེ་ན་བདེན། པ་འ་གི་གུ་ཁ་ཡ་བཏགས་ཁྱ་ད་ཁྱི། ཨ་ནི་ཆ་ན་རོ་ཆོ་ས་ཆོས། བའོ་ཞ་གི་ཞི་རེ་རེ་རེ་བཏགས་དགོས་འདུག་ཨ་ནི་ཕ་རོལ་ཅིག་ལ་སླེབས་ས་དུས་འགོག་པའི་ཟེར་ལབ་ས་དུས་དེ་ཆ་བྲི་ཐུབ་འདུག་འགོག་ཟེར་ལབ་ས་འ་ག་ན་འགོ་པ་འ་གི་འགོག་པའི། བདེན་པའི་ཟེར་ལབ་ས་དུས་དེ་ནི་ཆ་ཚང་ཅིག་མར་ཀློག་དུས་བྲི་ཐུབ་འདུག་འགོག་པའི་བདེན་པའི་ཁྱད་ཆོས་ཞེས་ཟེར་ལབ་ས་དུས་ཆ་ཚང་བྲི་ཐུབ་འདུག་ཁོ་ཁ་ལ་མ་དེ་རི་པིཊ་བྱེད་ཁྱོན་ནས་བརླག་མ་ཡོད་བྱས་བསྡད་པ་ཡིན་ན་ད་རུང་བྲི་ཐུབ་འདུག་སི་པེ་ལིང་དེ་འདྲ་དེ་འདྲ་དེ་འདྲ་སླེབས་འོང་འདུག་དེ་བྲིས་པ་ཡིན་ན་དཔེ་ཡག་པོ་ཡོད། ད་ཀྱེ་བྲིས་བཞག་པ་ཡིན་ན་གང་བྱུང་མང་བྱུང་བྲིས་ཤོག་ད་དག་ཆ་ཞེ་པོ་སླེབས་ཡོང་རེད་ཁྱོད་རང་ཚོ། ད་འགོག་པའི་བདེན་པའི་གི་ཁྱད་ཆོས་ཞེས་དེ་ག་འདྲ་རེད་ཟེར་ན། འགོག་པ་ཟེར་བ་དེ། ཉོན་མོངས་འགོག་པ་ཟེར་ལབ་འོང་དུས་ཉོན་མོངས་སི་ཊོབ་བྱེད་པའི་གི་ཆ་ལ་འགོག་པ་ཟེར་ལབ་རེད། Part of ད་ག་རེ་ཟེར་ན། སི་ཊོ་པིང་ཟེར་ལབ་བྱ་ཆོག་དེ་མིན་འགྲོ། ཕལ་ཆེར་དེ་འདྲའི་འདྲ་བོ་ཅིག་བཀག་བྱ་ཆོག་ཅིག Stopping of ཨ་ནི་ནེ་གེ་ཊིབ་Suffering. ཟེར་དང་འདྲ་བོ་དེ་ལབ་ན་འགྲིག་འོ་ཅིག་རེད་ཨ། Suffering. ཨོ་དེ་འདྲས་ཀྱི་ལབ་ན་འགྲིག་འོ་ཅིག་རོ། ཉོན་མོངས་བཀག་པའི་གི་ཆ་གཅིག་ལ་འགོག་བདེན་ཟེར་ལབ་རེད་ཟེར་རོ། ཉོན་མོངས་ཕར་བཀག་བྱ་ཆོག་གི་ཆ་གཅིག་ལ་ཨ་ནི་འགོག་བདེན་ཟེར་ལབ་རེད་གཅིག་གཅིག་ཨ་ནི་ཞི་བ་ཟེར་ལབ་འོང་དུས་སྡུག་བསྔལ་ཞི་བ་ཟེར་དུས་ཞི་ཟེར་བའི་གི་ཚིག་དེ་ང་ཚོ་འདི་ལབ་འདུག་པིས་ལབ་འདུག་དབྱིན་ཇི་སྐད་ནང་ལ། པིས་ཟེར་དུས་དམག་འཁྲུག་དང་ཟང་ངེ་ཟིང་ངེ་དེ་མར་མེད་པ་ཆགས་སོང་བ་ཅིག་ལ་ཞི་བ་ལབ་རོ། མི་ཞི་བ་ཅིག་འདུག་ཟེར་དུས། ཁོང་ཁྲོ་དང་དཔེ་འཁྲུག་པ་རྒྱག་ཡ་མེད་ཀྱོག་ཅིག་ལ་ཞི་བ་ལབ་རོ། ཨ་ནི་ང་ཚོ་འདི་ལ་རེད་རོ། ང་ཚོ་འདི་ལུས་པོ་ལ་འདི་ལ་སུ་ཝེ་ལབ་མ་རེད། ཀྲོང་ཡོང་འདུག་མཚམས་མཚམས་ལ་འདི་དེ་མར་མེད་པ་ཆགས་འགྲོ་དུས་ང་ཚོ་ཕ་ཡུལ་ཡིན་ན་ཀྲོང་པོ་ཞི་བཞག་ལབ་རེད། ཞི་བཞག་ལབ་དུས་མེད་པ་ཆགས་བཞག་ལབ་རེད། ཁོ་ཚིག་ཁོ་རང་དེ་ག་རེད། ཞི་ཟེར་དུས་མེད་པའི་གི་དོན་དག་རེད། མར་མེད་འགྲོ་བའི་གི་དོན་དག་རེད། ད་འདི་ག་ལ་རེད་ཟེར་ན། སྡུག་བསྔལ་ཞི་བ། སྡུག་བསྔལ་མེད་པའི་གི་ཆ་ལ་འགོག་བདེན་ལབ་རེད། སྡུག་བསྔལ་མེད་འགྲོ་དུས་དེ་ལ་མེད་པའི་གི་ཆ་དེ་ལ་འགོག་བདེན་ཟེར་ལབ་རེད། འགོག་བདེན་ཟེར་བའི་གི་གོ་བ་དེ་དེ་ག་རང་རེད། ཨ་ནི་ཉོན་མོངས་བཀག་པའི་ཆ་ལ་འགོག་བདེན་ལབ་རེད། སྡུག་བསྔལ་མེད་པའི་གི་ཆ་ལ་འགོག་བདེན་ལབ་རེད། འགོག་བདེན་ཟེར་བའི་དེ་གོ་བ་དེ་སྤྲད་འདུག་འགོག་བདེན་ཟེར་བ་དེ་ནམ་རྒྱུན་གོ་བ་རག་ཁག་པོ་འདུག་ད་ལྟ་དེ་སྒྲ་བཤད་དེ་ལྟ་བ་ན་ཏོག་ཙམ་གོ་བ་སྤྲད་འདུག་དེ་གི། ཨ་ནི་གྱ་ནོམ་པ། གྱ་ནོམ་པ་ཟེར་དུས་རྔན་པ་གྱ་ནོམ་པ་སྤྲད་སོང་ལབ་འདུག་ང་ཚོ་གི་གྱ་ནོམ་པ་ཟེར་བ་དེ་དེ་རེད་རོ། ང་ཚོ་སེ་ཊིས་ཕའི་འདོད་པ་གོང་མ་ཅིག་ལ་གྱ་ནོམ་པ་ཟེར་ལབ་རེད། གྱ་ནོམ་པ་ཟེར་ལབ་འོང་དུས་གྱ་ནོམ་པ་ཟེར་བ་ཚིག་དེ་བེད་སྤྱོད་གཏོང་རེད། དེ་རྒྱུ་ང་ཚོ་ནམ་རྒྱུན་དམག་འཁྲུག་ལ་བེད་སྤྱོད་གཏོང་རེད། དེ་ཚིག་རྔན་པ་གྱ་ནོམ་པ་སྤྲད་སོང་ད་ལབ་རེད། ལེགས་སྐྱེས་གྱ་ནོམ་པ་སྤྲད་སོང་ད་གྱ་ནོམ། ད་གང་ལྟར་ཕ་གིའི་འགོག་པ་ཟེར་བ་དེ་ཐོབ་ཡོང་དུས། ཨ་ནི་ག་རེ་འདུག་ཟེར་ན། མཆོག་ཏུ་གྱུར་པ། གྱ་ནོམ་པ་སེམས་ནང་ལ་སྐྱིད་པོ་ཡོང་རེད། ག་རེ་ཟེར་ན་ཉོན་མོངས་ཕར་མེད་པ་ཆགས། ཨ་ནི་སྡུག་བསྔལ་ཕར་མེད་པ་ཆགས་འགྲོ་དུས་སེམས་ནང་ལ་གྱ་ནོམ་པ་འདོད་པ་གོང་མ་འདྲ་བོ་དཔེ་ད་ཅིག་དེ་འདྲའི་ཅིག་ལ་འགོག་བདེན་ལབ་རེད། ཁོ་མཐོང་འོང་དུས་སེམས་ནང་ལ་དགའ་བོ་ཡོང་ཡ་དེ་འདྲ་ཅིག་དགེ་བཤེས་ལགས། ཨ་ནི་མཆོག་ཏུ་གྱུར་པ་ག་ཅི་ལ་འདི་མཆོག་ཏུ་གྱུར་པ་ལ་ནི་ད་འདི་འགྲོ་རེད་ག་ལོར་བེ་སི་ཊི་འགྲོ་ལ་འོ་ར་ནི་འདི་བེ་སི་ཊི་ལ་འོ་ར། ཏག་ཏག་འདི་ཡིན་མི་འདུག་གྱ་ནོམ་པ་ལ་འདི་སེ་ཊིས་ འདི་རོ་ཀོན་ཊེན་འགྲོ་རེད་ད། ཀོན་ཊེན་སེ་ཊིས་ཕེག་ཤན་འགྲོ། ད་འདི་རོ་ཡུལ་གྱི་ཨོབ་ཇེཀ་མགོ་ལ་ཕར་བརྒྱབ་པ་ཡིན་ན་མཆོག་ཏུ་གྱུར་པ་ཟེར་ལབ་པ་རེད་བ། སབ་ཇེཀ་མགོ་ལ་ཚུར་བརྒྱབ་པ་ཡིན་ན་གྱ་ནོམ་པ་ཟེར་བ་དེ་སླེབས་འོང་རོགས་ཁོ། ཁོ་ག་བརྒྱབ་ན་འགྲིག་འདུག་ཕར་ཕྱོགས་ཚུར་ཕྱོགས་གཉིས་ཕར་ཚུར་ག་འདྲ་བརྒྱབ་ན་འགྲིག་འདུག་ངེས་འབྱུང་ཟེར་བ་དེ་རེད་རོ། ང་ཚོ་ངེས་འབྱུང་ཟེར་བ་དེ་སྡུག་བསྔལ་ལས་ངེས་པར་འབྱུང་བ། ད་ནམ་རྒྱུན་ལབ་བསྡད་ཡོད། ང་ཚོ་རི་ནའུན་སི་ཨེ་ཤན་ལབ་བསྡད་ཡོད། རི་ནའུན་སི་ལབ་བསྡད་ཡོད། ངེས་འབྱུང་ཟེར་བ་དེ་དེ་རོ། ད་སྡུག་བསྔལ་ལས་ངེས་པར་འབྱུང་ཟེར་ལབ་འོང་དུས་སྡུག་བསྔལ་ལས་ད་འདི་རོ་རི་ནའུན་སི་ལབ་འོང་དུས་ད་སྡུག་བསྔལ་ལ་ཁྱོན་ནས་འཁོར་བ་ལ་ཁྱོན་ནས་སྐྱེ་གི་མིན་ཙང་སེམས་ནང་ལ་ཕར་ཅིག་བན་བྱེད་དགོས་བསམ་བསྡད་ཆོག་གི། དེ་འདྲས་ཀྱི་བྱེད་འོང་དུས་ད་ཁོ་མེད་པ་ཆགས་འགྲོ་དུས་ཨ་ནི་སྡུག་བསྔལ་ཕར་ངེས་པར་འབྱུང་ཟེར་དུས་དེ་ནས་ལ་ཚོ་སྡུག་བསྔལ་ལས་མེད་པ་ཆགས་འགྲོ་བ་དེ་རེད་བ། ག་འདྲས་ཀྱི་ལམ་དུ་དེའི་ནང་ལ་དབྱིན་ཇི་སྐད་ནང་ལས་ངེས་པར་འབྱུང་། ག་གལ་སྲིད་རྒྱུ་ངེས་པར་ད་འབྱུང་བ་ལ་དོན་རྒྱུ་ངེས་པར་སྐྱེ་བ་ལ་འོ་ར་སོ་སོ་རྒྱུད་ལ། སར་ཊེན་ཊི། རེད་རེད་རེད། ད་ངེས་པར་འབྱུང་ཟེར་ལབ་འོང་དུས་ད་ངེས་པར་འབྱུང་བ་དེ་ལ་གཉིས་ཡོད་རེད་རོ། ཐར་པ་ལ་ངེས་པར་འབྱུང་བ། འཁོར་བ་ལ་ངེས་པར་འབྱུང་བ་གཉིས་ཡོད་རེད། ཐར་པ་ལ་ངེས་པར་འབྱུང་ཟེར་ང་ཐོབ་ན་བསམ་འོང་དུས་ངེས་པར་འབྱུང་ཟེར་ལབ་རེད། ང་ཐར་པ་ཐོབ་ན་བསམ་འོང་དུས་ངེས་པར་འབྱུང་ཟེར་བསམ་བློ་གཏོང་སྟངས་འདྲ་བོ་ཅིག་སླེབས་པ་རེད། ཨ་ནི་འཁོར་བ་ལ་ངེས་པར་འབྱུང་ཟེར་ད་འཁོར་བ་ལ་ཁྱོན་ནས་སྐྱེ་གི་མིན་ཟེར་ང་ཞེན་པ་ལོག་ཟེར་ཡ་ཅིག་ཡོད་རེད། དེ་ལ་ངེས་པར་འབྱུང་ལབ་རེད། ཡང་ང་འཁོར་བ་ལ་ཞེན་པ་ལོག་ཟེར་ཡ་ཅིག་ཡོད་དེ། ཁྱོད་ཚོ་གོ་བ་རག་སོང་དེ། དེ་ནས་དགེ་བཤེས་ལགས་ཚིག་འདི་ཁོ་རང་འགྲོ་ན་ངེས་པར་འབྱུང་བ་ལ་ངེས་པར་སྐྱེ་བ་ལ་ན་འདི་ལ་འོ་ད་ཊུ་རུཐ་འདི་ཧ་གོ་སི་ལ་འོ་ར། ཨལ་ཊི་མེཊ་ཊུ་རུཐ་འདི་ད་ང་རྙེད་སི་ལ་འོ་ར། ད་ང་རྦད་ཐག་ཆོད་སི་ལ་འོ་ར། འོ་དེ་ནི་འདྲ་བོ་ཅིག་རེད་ཨང་། ཌི་ཊར་མིན་ཟེར་ཡ་རེད། ད་ང་དེ་ལ་ཁྱོན་ནས་ཐག་ཆོད་སི་ལ་འོ་ར། འཁོར་བ་ལ་སྐྱེ་ཡ་ཞེན་པ་ལོག་སོང་། ཐར་པ་ཐོབ་འདོད་སྐྱེས་སོང་ཟེར་ཡ་འདྲ་བོ་ཅིག་ཡིད་ཆེས། ཁྱེད་ཚོ་ཞེ་དྲག་རག་སོང་ཁྱེད་ཚོ། ཏེས་ཏེས་དེའི་ནང་ལ་ག་རེ་རག་མི་འདུག་ན། ང་ཚོ་ཕར་བཤད་ཚུར་བཤད་བྱེད་རོགས་སྐྱེ་ཏོག་གི། ནང་ཆོས་ངོ་སྤྲོད་བྱེད་དུས། མི་གང་གས་ཀྱིས་བདེན་པ་བཤད་དུས་ངོ་སྤྲོད་བྱེད་ཀྱི་རེད་རོ། མ་བྱེད་རང་བྱེད་རེད། རྒྱལ་བ་རིན་པོ་ཆེ་ནང་ཆོས་ཀྱི་ཀ་བ་ལྟ་བུ་དེ་བདེན་པ་བཤད་དེ་རེད་བཟུང་བསྡད་འདུག་ག་བ་བཤད་ན་བདེན་པ་བཤད་སྐོར་ལ་བཤད་དགོས་རེད། སྐོར་བ་ག་བརྒྱབ་ན་བདེན་པ་བཤད་སྐོར་ལ། བདེན་པ་བཤད་དེ་མ་བཤད་ན་ནང་ཆོས་བཤད་ཡ་ཡོད་མ་རེད་བཟུང་བསྡད་འདུག་ཨ་ནི། ཡིན་ན་ཡང་། བདེན་པ་བཤད་དེ་བཤད་འོང་དུས་ཁག་པོ་དཔེ་ཡོད་རེད། མཁྲེགས་པོ་དཔེ་ཡོད་རེད་དེ། བདེན་པ་བཤད་དེ་ལས་སླ་བོ་ཁྱོན་ནས་ཡོད་མ་རེད་དེ། བདེན་པ་བཤད་དེ། ད་ཡིན་ན་དེ་ཤེས་དགོས་རེད་བ། དེ་ཅི་རེད་བ། ད་འདི་ག་རེ་ཟེར་ན། འཁོར་བ་འཇུག་ལྡོག་གི་རིམ་པ་ལབ་རོ། འཁོར་བ་ལ་མར་འབྱུང་བ་ལ། ཀུན་འབྱུང་དང་སྡུག་བསྔལ་གཉིས་ལ་བརྟེན་ནས། ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་འབྱུང་། ཨ་ནི་མར་འཁོར་བ་ལ་སྐྱེས་བསྡད་ཡོད་རེད་ཟེར་ལབ་རོ། ཨ་ནི་ལྡོག་ཟེར་ལབ་དུས་ལ་ད་ད་ད་ན་རོ་ལྡོག་གི་ལྡོག་ལབ་ཡོང་དུས། ཨ་ནི་ལམ་བདེན་ཉམས་སུ་བླངས་པ་ལ་བརྟེན་ནས་འགོག་བདེན་ཐོབ་ཀྱི་རེད་ཟེར་བ་དེ། ད་དེ་བསམ་བློ་གཏོང་དགོས་རེད་ཟེར་ལབ་རོ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་འཁོར་བ་ལ་འཇུག་ལྡོག་གི་སྐོར་ལ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་འདི་བཤད་སྐོར་ལ་འགྲོ་དགོས་ཡོད་རེད་ཟེར་ལབ་ཡོད་རོ་གང་ག་དེ་ལ། ད་ལམ་བདེན་དེ་ལ་ག་རེ་ཟེར་ན། ལམ་ཟེར་བ་དེ་རེད་རོ། ད་ད་ནི་ང་ཚོ་བཤད་བསྡད་ཡ་དེ་ཁ་ཐོག་གི་ལམ་བདེན་ཟེར་བ་དེ་སླེབས་སོང་ད། ལམ་གྱི་བདེན་པའི་ཁྱད་ཆོས་བཤད་ག་རེ་ཟེར་ན། མྱང་འདས་ཀྱི་ལམ་ཡིན་པ་ལ་ཟེར་བ། མྱང་འདས་ཟེར་ལབ་ཡོང་དུས། མྱང་འདས་ཟེར་དུས་ཐར་པ་རེད། ཐམས་ཅད་མཁྱེན་པ་ལ་མྱང་འདས་ཟེར་ལབ་རེད་ལབ་ཡིན་པ། མྱ་ངན་ལས་འདས་པ་ཟེར་ལབ་འོང་དུས། མྱ་ངན་ལས་འདས་ཟེར་ལབ་འོང་དུས། མྱ་ངན་ནི་ག་རེ་བཞག་པ་རེད་ཟེར་ན། ང་ཚོ་ད་ལྟའི་གི་སྡུག་བསྔལ་དེ་བཞག་པ་རེད། དེ་ལས་བི་ཡོན་ཌི་ཆགས་རེད་ཟེར་དུས། སྡུག་བསྔལ་ལས་འདས་པ་རེད་ཟེར་དུས་ཐར་པ་ཐོབ་རེད། ཐམས་ཅད་མཁྱེན་པ་ཐོབ་རེད་ཟེར་ལབ་པ་རེད། ཨ་ནི་མྱང་འདས་འགྲོ་བའི་གི་ལམ་རེད་ཟེར་བ། ཐར་པ་ཐོབ་པའི་གི་ལམ་ཡིན་པའི་གི་རྒྱུ་མཚན་གྱིས་ཨ་ནི་ལམ་ཟེར་ལབ་རེད། ད་རིག་པ་ཟེར་ལབ་རེད་ཟེར་བ། ང་ཚོ་རིག་པ་ཟེར་བ་དེ་ཤེས་རབ་ཀྱི་རང་བཞིན་ཡིན་པ་ལ་ཨ་ནི་རིག་པ་ཟེར། ད་དེ་ང་ཚོ་ཡིག་ཆ་ནང་ལ་དེ་འདྲའི་ལབ་མ་རེད། ཡིན་ན་ད་དེ་འགྲིག་ས་རེད་རོ། རིག་པ་ཟེར་བ་དེ་ཕར་ཧ་གོ་མཁན་གྱི་རོ། ཧ་གོ་མཁན་གྱི་ཡིན་པའི་ཆ་ནས་ཨ་ནི་རིག་པ་ཟེར་ལབ་བྱ་རྒྱུ་རེད། སྐོར་བཀྲ་ཤིས་བྱེད་འོང་དུས་ཧ་གོ་མཁན་གྱི་རེད། ཨ་ནི་གྲུབ་པ་ཟེར་ལབ་འོང་དུས་སྡུག་བསྔལ་ལས་སྒྲོལ་ཐབས་ཡིན་པ། ད་སྒྲུབ་པ་རྒྱག་སྒོམ་རྒྱག་ཉམས་ལེན་བྱེད་ཟེར་ཡག་ཅིག་པྲེག་ཊིས་བྱེད་པའི་གི་ཆ་ལ་ཨ་ནི་སྒྲུབ་པ་ཟེར་ལབ་བྱ་རྒྱུ་རེད་སྐོར། ག་རེ་ཟེར་ན་ལམ་ཟེར་བ་དེ་ཉམས་ལེན་བྱས་ནས་ཡར་ཡར་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ར་དེ་ཅིག་ངེས་འབྱེད་ཟེར་ལབ་རེད་ཟེར། ཨ་ནི་སྡུག་བསྔལ་ལས་ངེས་པར་འབྱེད་པ་ཟེར་ལབ་དུས་སྡུག་བསྔལ་ལས་ཐར་བར་བྱེད་མཁན་གྱི་རེད་ཟེར་བ། སྡུག་བསྔལ་ལས་ཐར་བར་བྱེད་མཁན་གྱི་རེད་དེ་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ངེས་འབྱེད་ཟེར་ལབ་རེད། ཨ་ནི་དེའི་ཁྱད་ཆོས་བཤད་དེ་དེ་འདྲས་ཀྱི་རེད། 16་ཟེར་བ་དེ་དེ་འདྲས་ཀྱི་རེད། རྒན་ལགས། བདེན་བཞི་16་འདི་མཉམ་དུ་ཡང་འདི་འདྲས་ཅིག་ཁ་ལོག་རྟོག་ལབ་ཡ་ཅིག་ཡོད་རེད། ལོག་རྟོག་16་ཟེར་བ་ཅིག་ཡོད་རེད། ཨ་རེད། ད་ལོག་རྟོག་16་འདི་བདེན་བཞི་16་གི་ཨོ་པོ་ཟིཊ་ཆགས་འགྲོ་ར། ཨོ་པོ་ཟིཊ་ཆགས་རེད། དཔེར་ན་དེ་འདྲས་རེད། ད་སྟབས་བདེ་བོ་རེད་དེ། དང་པོ་དེ་ཅིག་བཞག་པ་ཡིན་ན། སྡུག་བསྔལ་བདེན་པའི་གི་ཁྱད་ཆོས་དེ་ལ། མི་རྟག་པ་ལ་རྟག་པ་འཛིན་པ་ཟེར་ལབ་རེད། ང་ཚོ་མི་རྟག་པ་རེད་དེ་ཡོད་རེད། ང་ཚོ་མི་རྟག་པ་རེད་དེ་ཡོད། ཡིན་ན་ཡང་ང་ཚོ་གིས་རྟག་པ་འཛིན་གྱི་ཡོད་རེད། དཔེར་ན་ང་ཚོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད། དེ་རིང་ཤི་ཡོང་དང་སང་ཉིན་ཤི་ཡོང་ག་རེ་ཧ་གོ་མ་རེད་དེ། ང་ཚོ་ལོ་10་20་བར་བསྡད་ཡག་གི་བསམ་བློ་བཏང་ནས་རྟག་པ་འཛིན་བསྡད་པ་དེ་ལ་མི་རྟག་པ་ལ་རྟག་པ་འཛིན་པ་ཟེར་ལབ་རེད། ཨོ་པོ་ཛིཊ་ད་ག་རང་རེད། ཨ་ནི། ལོག་པ་འདི་གི་ཨོ་པོ་ཛིཊ་ལོག་པར་རྟོག་པ་ལོག་པར་ཧ་གོ་བ་བྱས་ལབ་དགོས་རེད། ཧ་གོ་བ་མ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ན་ཧ་གོ་བ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་རེད། ད་ལྟ་དེ་ས་དེ་ཡོད་མ་རེད། རྟོགས་པ་ཟེར་ལབ་འོ་དུས་ཁོ་ད་ག་རང་བསམ་བསྡད་ཀྱོག་ཀོན་སི་ཌར་ཟེར་ཡག་ཅིག་ཡོད་རོ། ཁོ་རང་བི་ལིབ་བྱེད་བསྡད་ཀྱོག་དེ་རེད། མི་རྟག་པ་ལ་རྟག་པ་ཞིག་རེད་བསམ་བསྡད་ཀྱོག་ཅིག་དང་། ཨ་ནི། སྡུག་བསྔལ་བ་ལ་བདེ་བ་རེད་བསམ་བསྡད་པ་དེ་འདྲ་ཅིག་ལ་རྟོགས་པ་ཟེར་བ་དེ་རེད། ཡ་ད་འདི་ལ་དུས་ཙམ་པ་ལ་ས་ཡོད་པ་དེ་ལ་ཧ་གོ་བ་བྱས། ས་མེད་པ་དེ་ལ་བསམ་པ་ལབ་དགོས་རེད། ད་ལྟ་ང་ཚོ་རྟོགས་པ་དོན་སྤྱི་ལབ་དེ་རེད། རྟོགས་པའང་དོན་སྤྱི་བསམ་བློ་གཏོང་མཁན་ཤེས་པ་དེ་རེད། དོན་སྤྱི་ཡུལ་ཕྱོགས་ཀྱི་ཤེས་པ་ཅིག་ཡོད། དོན་སྤྱི་ཤར་འོང་མཁན་ཤེས་པ་ཅིག་ཡོད། དེ་ལ་རྟོགས་པ་ཟེར། ར་ཏ་བཏགས་རྟ་ན་རོ། ཁོ་རང་བསམ་བློ་གཏོང་དགོས་རེད། ད་ང་ཚོ་འཁོར་བ་དེ་ལ་བདེ་བ་མེད་ན་ཡང་བདེ་བ་རེད་སྐྱིད་པོ་རེད་བསམ་བསྡད་ཀྱོག་ཅིག་ཡོད་རོ། འོ་དེ་ལ་ཨ་ནི། སྡུག་བསྔལ་བ་ལ་བདེ་བ་ལྟ་བ་ཟེར་ལབ་རེད། ཨ་ལས། ལོག་པར་རྟོག་པ་དེ་འདྲའི་ཨོ་པོ་ཛིཊ་ཨོ་པོ་ཛིཊ་བྱ་ཡ་རེད། ཨ་ལས། སྤྱིར་བཏང་གི་ད་ལྟ་ང་ཚོ་དོན་སྤྱི་ཤར་བའི་སྐབས་ཀྱི་ལབ་དུས་ཙམ་པ་ལ། རྟོག་པ། རྟོག་ཤེས་རྟོག་པའི་ཤེས་པ་ལབ་དགོས་རེད་བ། དོན་སྤྱི་ཤར་མཁན་དེ་ལ་རྟོག་པ་ལབ་རེད། དོན་སྤྱི་ཤར་བའི་སྒོ་ནས་ཡུལ་རྟོགས་མཁན་དེ་ལ་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོགས་རྟོགས་པ་ཟེར་ལབ་རེད། ཨ་ལས། ཨ་ནི་དེ་ཚོ་དོན་སྤྱི་ཤར་མཁན་དེ་ལ་རྟོག་པ་བྱས། ཨ་ནི་ཡང་ད་བསམ་པ་དེ་ལ་གི་རྟོག་པ་གཅིག་པ་ཆགས་འགྲོ་གི་རེད། གཅིག་པ་རེད། ད་ཡིན་ནའི་གཅིག་དེ་ལ་དོན་སྤྱི་ཤར་དགོས་རེད། གཅིག་དེ་ལ་སུ་ད་ག་དེ་ཚོ་བསམ་དགོས་རེད། ད་རེད། བསམ་བསྡད་ཡོད་རེད་ཁོ། དོན་སྤྱི་ཤར་ཡོད་རེད་བསམ་ཡོད་རེད་ཁོ་རང་། ཨ་ལས། ག་ཚོད་ཟེར་ན། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་དེ་ཧ་གོ་བ་དང་བསམ་པ་ལ་དེ་ཁྱད་པར་ཁ་ཁ་རེད། ཧ་གོ་བ་ལ་དུ་གཅིག་ཤེས་འོ་ཤེས་ནས་མགོ་ཚོས་ནས་ཤེས་པ་བྱས། བསམ་པ་དེ་ལ་མགོ་ཚོས་ད་ཚོས་དགོས་སྐོར་དེ་ཡིན་ནའི། མགོ་ཚོས་པ་མིན་པ་བྱས་ད་ག་སུ་བསམ་ཡ་བྱས་ར་དེ་འདྲ་རེད་བསམ་སོང་ལ་བྱས་ར། ཨོ་དེ་རེད། ཡིན་ཆོག་རེད་མིན་ཆོག་རེད། ཁོ་རང་བསམ་བསྡད་ཡ་རེད། ད་ག་སུ་བསམ་བསྡད་ཡོད་རེད་ཁོ་རང་། བསམ་བསྡད་དུས་ཙམ་པ་ལ་དེ་ཡིན་ཆོག་རེད་མིན་ཆོག་རེད། ང་ཚོ་ད་ག་བསམ་བསྡད་དགོས་ར། ཡིན་ནའི་ཧ་གོ་རྒྱུ་དེ་ཡིན་པའི་རྐྱེན་གྱིས་ཧ་གོ་གི་རེད་མ་གཞི་མ་ཡིན་པ་གིས་ཧ་གོ་ཡ་གང་ཡོད་མ་རེད། ཨོ་དེ་རེད། ངེས་པར་ཧ་གོ་དགོས་རེད། ཡིན་པ་ལ་ཡིན་པ་ཧ་གོ་དགོས་རེད། ས་བརྒྱབ་ན་ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་ལབ་ཡོད་ན། ངས་རྟོགས་སོང་། ངས་ཧ་གོ་སོང་། ངས་ཤེས་སོང་ཟེར་ཡ་རེད། བྱ་ཚིག་རེད་བ་དགེ་བཤེས་ལགས། བྱ་ཚིག་རེད། ས་བརྒྱབ་ར་བྱ་བའི་ཚིག་བྱེད་དུས་བ་ལ་ཤེས་པ་ར་བྱ་བའི་ཚིག་ཐར་ཐར། ལགས་ལགས། ད་དེ་བཞག་ཡིན་ད། ང་ཚོ་དེའི་ཁྱད་ཆོས་དེ་འདྲའི་ཅིག་བཞག་བཞག་ཡིན་ད། ལགས་སོ། དེའི་ཁྱད་ཆོས་དེ་འདྲའི་བཞག་ར་བ། ཨ་ནི་ད་དེའི་འོག་དེ་ནས་ལས། ཅེས་ལ་སྐུ་ཆེ། ལམ་བདེན་གྱི་ཁྱད་ཆོས་བཞི་པ་ནང་ནས། བཞི་པ་དེ་ངེས་འབྱིན་འདི་ཅིག་ཡང་ཅིག་གསུངས་དང་། པར་ཕྱིན་པ། ལམ་བདེན་གྱི་ཁྱད་ཆོས་ཞེས་པ་དེ་ངེས་འབྱིན་ལབ་རོགས། ངེས་པར་འབྱིན་ལབ་འོང་དུས་དེ་ལབ་ན། སྡུག་བསྔལ་ལས་འཁོར་བ་ལས་ཐར་བར་བྱེད་པ། སྡུག་བསྔལ་ལས་ཐར་བར་བྱེད་པ་ཡིན་པའི་གི་རྒྱུ་མཚན་གྱིས་ངེས་པར་འབྱིན་ལབ་རེད་ལབ་འདུག་དགེ་བཤེས་ལགས། ཨ་ནི་དང་པོ་ངེས་པར་ཁ་དང་པོ་འདི་འདི་ར། ངེས་ཁ་རེ། དང་པོ་ངེས་འབྱུང་། གཉིས་པ་ངེས་འབྱིན། དེ་ནས་ངེས་པར་འབྱིན་པ། ངེས་པར་འབྱུང་ན་ནི་ངེས་པར་འབྱིན་གྱི་ཡོད་ཟེར། དེ་རེད། ངེས་པར་འབྱིན་པ་ལ་བརྟེན་ནས་ངེས་པར་འབྱུང་ལབ་འགྲོ། ཁོ་རང་གཉིས་དེ་རེད་འདུག་ངེས་པར་འབྱིན་མཁན་དེ་ག་རེ་འདུག་ཟེར་ན། སྡུག་བསྔལ་ལས་ཐར་བར་བྱེད་མཁན་དེ་ལམ་བདེན་རེད། ཨ་ནི། སྡུག་བསྔལ་ལས་ཐར་ཡོང་དུས་འགོག་བདེན་དེ་ལ་ངེས་འབྱུང་ཟེར་ལབ་རེད། དེ་ནས་མར་བྱུང་བསྡད་ཀྱོག་ཨ་ལས། འོ་རེད་རེད། སྡུག་བསྔལ་མེད་པ་བཟོ་མཁན་དེ་སྡུག་བསྔལ་ལས་ཐར་བར་བྱེད་མཁན་དེ་ལམ་བདེན་རེད། ངེས་འབྱིན་ཟེར་ལབ་རེད། དེ་ལ་ཨང་བ་ཡ་བཏགས་རྒྱ་འགྲེང་བུ་འབྱེ་ད་འབྱེད་ལབ་རེད། ད་དེ་ལས་ཐར་ཚར་དུས་ངེས་པར་འབྱུང་ཟེར་ལབ་རེད། དེ་ནས་བྱུང་ཀྱོག་རེད་ཟེར་ལབ་རེད། རག་སོ། དེ་བསྟན་སྒྲོལ་མ། ལགས་ལགས། ཐུགས་རྗེ་གནང་། ད་དེ་རོབ་ཙམ་གྱི་འགྲོ་གི་རེད་བ། ད་ངེད་ཚོ་འདི་འགྲོ་ཡིན་ད་ཡོང་། འབྲས་བུའི་རྣམ་གཞག་ད་དེ་ནས་ག་རེ་ཟེར་ན། ཨོ་དེ་རེད་མི་འདུག་ལམ་གྱི་རྣམ་གཞག་དེ་ལ་དང་པོ་ནི། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་ཡིན་ལ། རེད་བ། ལམ་བདེན་དེ་ག་རེ་སྒོམ་དགོས་རེད་ཟེར་ན་དེའི་ཁྱད་ཆོས་མི་རྟག་པ་སོགས་སྒོམ་དགོས་རེད། མི་རྟག་པ་ཡིན་པ། སྡུག་བསྔལ་ཡིན་པ། སྟོང་པ་ཡིན་པ། བདག་མེད་ཡིན་པ་དེ་ཚོ་སྒོམ་དགོས་རེད། སྒོམ་ཡག་དེ་ལ་དེ་ཚོ་སྒོམ་དགོས་རེད། ཅེས་བྱེ་བྲག་སྨྲ་བས་དེ་ལབ་པ་རེད་ད། ཁྱོད་རང་ཐར་པ་ཐོབ་པ་ལ། བདེན་པ་བཞི་སྒོམ་དགོས་རེད། བདེན་པ་བཞིའི་ཁྱད་ཆོས་16་སྒོམ་དགོས་རེད། ཁྱོད་རང་ཐར་པ་ཐོབ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒོམ་བྱེད་ཀྱི་ཡུལ་དེ་ག་རེ་ཟེར་ན། བདེན་པ་བཞིའི་ཁྱད་ཆོས་16་སྒོམ་དགོས་རེད་ད། ཁྱོད་རང་དེ་སྒོམ་རྒྱབ་དགོས་རེད། སྒོམ་རྒྱག་ཡ་དེ་རེད། གཞན་པ་སྒོམ་རྒྱག་ཡ་གང་ཡོད་མ་རེད། ཁྱོད་རང་ཐར་པ་ཐོབ་པ་ལ་དེ་ཡི་ཁྱད་ཆོས་མི་རྟག་སོགས་16་དེ་སྒོམ་དགོས་རེད། ཨ་ནི་བདག་མེད་ཕྲ་མོ་དང་ད་འདི་ག་ལབ་པ་རེད་ཟེར་ན། ད་ཁོ་རང་གིས་ཁྱད་པར་ཕྱེ་བ་རེད་བ་ད། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ། དོན་གཅིག་ཏུ་འདུག་ཅིང་། དོན་གཅིག་ཟེར་དུས་གཅིག་པ་གཅིག་རྐྱང་རེད་ལབ་པ་རེད། སེམ་མི་ནིང་རེད་ལབ་པ་རེད། གང་ཟག་གི་བདག་མེད་དང་བདག་མེད་ཕྲ་མོ་གཉིས་དེ་དོན་གཅིག་རེད། ག་རེ་བྱས་ནས་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོར་ཁས་ལེན་ནོ། རེད་བ། གང་ཟག་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་དེ་གང་ཟག་གི་བདག་མེད་ཕྲ་མོ་རེད་བ། ད་དེ་ཕྲ་མོ་ཁས་ལེན་མཁན་ག་ཚད་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གང་ཟག་གི་བདག་མེད་ཕྲ་མོ་ཁས་ལེན་མཁན་གྲུབ་མཐའ་སྨྲ་བའི་གང་ཟག་ག་ཚད་ཡོད་རེད། དང་པོ་ཀོང་ཀྲོང་ཅིག་ཧ་གོ་ན་ནི་ག་ལེ་ག་ལེ་གོ་བ་རག་རེད། གོ་ལ་ད་རྒན་ལགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་དང་། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་གང་ཟག་གི་བདག་མེད་རགས་པ་ཁས་ལེན་མཁན་གྲུབ་མཐའ་སྨྲ་བའི་གང་ཟག་ག་ཚད་ཡོད་རེད། སུ་སུ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ། སེམས་ཙམ་པ། སེམས་ཙམ་པ་རེད་ལགས། དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ། ཐལ་འགྱུར་བ་མ་གཏོགས་གང་ག་རེད། ཐལ་འགྱུར་བ་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་ཞོག་ཟེར་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལབ་ཀྱི་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་གང་ཟག་གི་བདག་མེད་རགས་པ་ལབ་ཀྱི་རེད། ད་རགས་པ་ཕྲ་མོ་ཟེར་དུས་གང་ཟག་རྟག་པ་མ་ཡིན་པ་ཧ་གོ་ལས་སླ་བོ་ཡོད་རེད། གང་ཟག་རྟག་པ། གང་ཟག་རྟག་པ་མ་ཡིན་པ། གང་ཟག་གཅིག་པུ་མ་ཡིན་པ། གང་ཟག་རང་དབང་མ་ཡིན་པ་དེ་ཧ་གོ་ལས་སླ་བོ་ཡོད་རེད། རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ཟེར་བ་ད་ཧ་གོ་ཁག་པོ་ཡོད། ད་ང་ཚོ་དེ་རིང་ཡོངས་ཁྱབ་ཅིག་ལབ་ཡིན་ད་སུས་ལབ་ཡ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་གི་གོ་དོན་ཅིག་ལབ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གི་གོ་དོན་ཅིག་ལབ་དང་། འདི་ལ་ང་ཚོ་བདག་མེད་གཉིས་ཀྱི་གོ་དོན་མ་རག་ཀྱོག་ཁ་ཤས་ཡོད་སྲིད་པ་རེད། བདག་མེད་གཉིས་དེ་གི་གོ་དོན་དེ་ཡག་པོ་ཅིག་མ་རག་ན་འདི་མང་པོ་འགྲོ་ཐུབ་མ་རེད། དེ་བདག་མེད་ཕྲ་རགས་གཉིས་གོ་དོན་དེ་མ་རག་ན་འདི་སྐོར་ར་ཡང་ནས་ཡང་དུ་ག་དུས་ཡིན་ན་རྒྱབ་རེད། འདི་གོ་བ་ཅིག་རག་སོང་བ་ཡིན་ན་ནི་ཤག་སུ་འགྲོ་རེད། འདི་ཞེ་པོ་གོ་བ་ཡ་སུ་ཡིན་ན་ཅིག་གི་ཁྱེད་ཚོ་ཅིག་ལབ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པའི་གི་གོ་དོན་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གི་གོ་དོན་ཅིག་ལབ། སུ་ཡིན་ན་ཅིག། རྟག་གཅིག་རང་དབང་ཅན་ག་ཅིག་ང་འབད་བརྩོན་བྱེད་ཆོག་ཞེས་ད་མང་པོ་སྦྱངས་ར་ད་མ་ཤེས་ན་ངོ་ཚ་ལ་ཅིག་ང་ཚོ་ངོ་ཚ་ཡས་ཡིན། རྫིག་པོ་ཤེས་སོང་ད་དེ་རེད། མ་རེད་མ་རེད་མ་རེད། སྤྱིར་བཏང་གི་ད་གི་ག་ཚོད་མང་ག་ལབ་ན་སེམས་པ་ལ་བདེ་གི་འདུག་འོ་འདི་གི་དེ་རེད་ད། དེ་རེད་ད། གོ་དེ་རེད་ད། ག་ཚོད་ཡིན་ན་མ་ན་ཡིན་ན་མ་ལ་ཅིག་ཤེས་བཞག་ན་ཞུ་ངེས་པ་ཡིན། ནམ་རྒྱུན་ན་དངོས་ནི་མགྱོགས་མགྱོགས་དྲང་གོ་ར་ད་རྟག་གཅིག་རང་དབང་ཅན་ལབ་དེ། རྟག་པ་བ་ང་ཚོ་དུས་རྟག་ཏུ་དེ་རྟག་པ་བརྗེ་པོ་མ་ཐེབས་མཁན་སྐད་ཅིག་སྐད་ཅིག་བརྗེ་པོ་མ་ཐེབས་མཁན་མ་རེད་མ་རེད། ང་ཚོ་རྟག་པ་བ་ལབ་དུས་ཙམ་པ་ལ་ང་ཚོ་བརྗེ་པོ་མ་ཐེབས་མཁན་དེ་འདྲ་གང་མ་རེད། ང་ཚོ་བརྗེ་པོ་ཐེབས་ཀྱི་ཡོད་རེད། རྟག་པ་བ་དེ་བྱས། གཅིག་པུ་བ་ལབ་དུས་ཙམ་པ་ལ་ཆ་ཤས་ལ་མ་བལྟས་པ་ཁོ་རང་གཅིག་པུ་དེ་འདྲ་མ་རེད། ཆ་ཤས་ལ་ལྟོས་དགོས་ཀྱི་ཡོད་རེད། རྟག་གཅིག་རང་དབང་ཅན། རང་དབང་ཅན་ལབ་ཡ་དེ་གཞན་པ་ཡང་རང་དབང་ཅན་ལབ་ཡ་དེ་རྒྱུ་རྐྱེན་ལ་མ་ལྟོས་པ་རང་བཞིན་གྱིས་རང་ངོས་ནས་ཡོད་པ་དེ་འདྲ་གང་མ་རེད། རྟག་གཅིག་རང་དབང་ཅན། ཨ་འདྲ་རུ་ཅི་རེད་ཤག་རེད་ཤག་རེད་ཤག་ཡག་པོ་ཤེས་སོང་། ད་ངས་གི་དེ་ཁྱེད་ཀྱི་ཤེས་ཕྱོགས་དེ་ད་རང་རེད། ཡིན་ན་ངས་གི་ཡང་ཕྱོགས་གཞན་དག་ཅིག་བལྟས་ནས་ཅིག་བཤད་གི་ཡིན། ཁྱོད་རང་ཚོ་དེ་རིང་དེ་རྟག་གཅིག་རང་དབང་ཅན་གྱི་གོ་བ་དེ་རག་མེད་ན་ཡག་པོ་ཅིག་དེ་རིང་བརྗོད་ཐུབ་པ་བྱེད་ཤོག་ད་གང་ཐབས་ང་ཚོ་ཡོང་ས་གཙོ་བོ་དེ་ག་རེ་ཡོང་བ་རེད་ཟེར་ན། ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། གང་ག་ཆོས་ཟེར་བ་ཅིག་བྱེད་ཡོད་རེད། ཆོས་ཟེར་བ་ཅིག་བྱེད་ཡོད་རེད་རོ། ཡེ་ཤུ་ཡིན་ན་རེད། ཁ་ཆེ་ཡིན་ན་རེད། ནང་པ་ཡིན་ན་ཆོས་ག་རེ་བྱས་ནས་ཆོས་བྱེད་ཡོད་ཟེར་ལ་དྲི་བ་གཏོང་གི་རེད་མི་གིས་རེད་བ། ག་རེ་བྱས་ནས་ཆོས་བྱེད་ཡོད་ཟེར་ལབ་འོང་དུས། གང་ཟག་ཟེར་བ་ཅིག་ཡང་ན་ང་། ང་གང་ཟག་སྐྱེས་བུ་ཟེར་དོན་གཅིག་ཟེར་ལབ་རེད། དེ་བཟུང་ང་ཡང་ལབ་རེད། གང་ཟག་ཡང་ལབ་རེད། སྐྱེས་བུ་ཡང་ལབ་རེད། ང་ཟེར་བ་ཅིག་ཡོད་རེད། ད་གང་ཟག་ཟེར་བ་དེ་དང་ང་དོན་གཅིག་རེད། ད་གང་ཟག་ཟེར་ལབ་དུས་དཔེ་ཆའི་ནང་ལ་གང་ཟག་ལབ་དང་ཡིན་ན་ང་ཟེར་བེད་སྤྱོད་གཏོང་ཡིན། ད་ཁོ་དེ་ང་ཟེར་བ་ཅིག་ཡོད་རེད་ཟེར་ལབ་རེད། ཆ་ཚང་གི་ ང་ཟེར་བ་ཅིག་ཡོད་དུས་ང་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་རྩ་ཆེན་པོ་ཞེ་པོ་ཅིག་ཡོད་དུས་ཚེ་འདི་ཙམ་མིན་པ། ཚེ་ཕྱི་མ་ལ་འགྲོ་མཁན། ཚེ་སྔ་མ་ནས་སླེབས་འོང་མཁན་ང་ཟེར་བ་ཅིག་ཡོད་རེད་ཟེར་ལབ་ཡོད། ད་གང་གིས་དེ་སྤྱི་ཚོགས་ཀྱི་ངོས་འཛིན་བྱས་ཡོད། ད་ཆོས་ཁས་ལེན་མཁན་གང་གིས་ང་ཟེར་བ་ཅིག་ད་ཡོད་རེད། ང་ཟེར་བ་ཅིག་ཡོད་ན། དེ་ང་དེ་ག་བ་ལ་འདུག་སོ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 ་ངོས་འཛིན་ཅིག་བྱེད་ཤོག་ལབ་པ་རེད། ད་ང་དེ་ག་བ་འདུག་བཙལ་ཤོག་ལབ་པ་རེད། ད་ང་དེ་བཙལ་ཤོག་ཟེར་ལབ་ཡོང་དུས། ད་གྲུབ་མཐའ་རེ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 ་བཤད་ཡོད་རེད། ད་དང་པོ་དེ་ལ་ཕྱི་རོལ་པའི་གི་འདོད་པ་བཤད་ཡོང་དུས། ད་ང་ཟེར་བ་ཅིག་ཡོད་རེད། ང་ཟེར་བ་དེ་ཡོད་དུས། ང་ཟེར་བ་དེ་ག་འདྲས་ཅིག་ཡོད་རེད་ཟེར་ལབ་འོང་དུས། ད་འདི་རེད་ཟེར་མཛུབ་བཙུགས་འོང་ཡ་ཟེར་ཞེ་པོ་མི་འདུག་ཟེར། ཕྱི་རོལ་པ་ཁོ་རང་ཚོ་འདི་རེད་ཟེར་མཛུབ་བཙུགས་འོང་ཡ་ཟེར་གྱི་མི་འདུག་ཟེར། སྐྱེ་བ་སྔ་མ་ནས་འདི་ལ་སླེབས། འདི་ནས་ཕྱི་མ་མར་འགྲོ་གི་འདུག་ཟེར་ལབ་པ་རེད། ད་དེ་འདྲས་ཅིག་ད་ལྟ་རྟག་པ་རེད་ཤག་ལབ་པ་རེད། ད་ནང་པའི་གི་དེ་རྟག་པ་མ་རེད་ལབ་པ་རེད། གང་ཟག་རྟག་པས་སྟོང་བ་ཟེར་ལབ་པ་རེད། རྟག་པས་སྟོང་བ། གཅིག་པུ་བས་སྟོང་བ། རང་དབང་བས་སྟོང་བ། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་འོང་དུས། དེ་རྟག་པ་རེད་ཟེར་བ་སྟོང་ཟེར་བ་དེ་དང་། མ་རེད་ཟེར་བ་དེ་གཅིག་པ་གཅིག་རྐྱང་རེད་དོན་དག་ཁྱོད་རང་རྟག་པ་རེད་ཟེར་བ་དེ་ནོར་འཁྲུལ་རེད་ད། རྟག་པ་མ་རེད་ད་ཟེར་ཏེ། རྟག་པས་སྟོང་བ་རེད། རྟག་པ་མ་རེད་ད། ཁོ་གིས་ག་རེ་བྱས་ནས་རྟག་པ་རེད་ལབ་ཡོད་རེད། སྐྱེ་བ་སྔ་མ་ནས་འདི་ལ་སླེབས་བསྡད་འདུག་འདི་ནས་མར་ཕྱི་མ་འགྲོ་གི་འདུག་རྟག་པ་རང་རེད་ཟེར་དེ་ཁྱེད་ཁོ་འགྱུར་བ་ཟེར་མཁན་འགྲོ་ཡ་མི་འདུག་ཟེར་ཁོ། ཨ་ནི། ཕུང་པོ་དེ་འགྱུར་བ་འགྲོ་བསྡད་ཡོད་རེད་མ་གཏོགས་པ་ལ་གང་ཟག་དེ་འགྱུར་བ་ཁྱོན་ནས་འགྲོ་གི་མ་རེད་ཟེར། ཕུང་པོ་དེ་རྗེས་མ་རླུང་བ་ཕྱུགས་འདྲ་བོ་སྐྱེ། མི་འདྲ་བོ་སྐྱེ། ད་ག་རེ་སྐྱེ་བསྡད་ཡོད་རེད་མ་གཏོགས་པ་ལ་གང་ཟག་ཟེར་བ་ད་རང་འགྲོ་གི་ཡོད་རེད། དེ་རྟག་པ་རེད་ཤག་ལབ་ཡོད་རེད་ད། ད་ལྟ་དེ། ད་ནང་པའི་གི་དེ་ཕར་བཀག་འོང་དུས། རྟག་པས་སྟོང་བ་རེད་ལབ་འོང་དུས། རྟག་པ་མ་རེད་ད། ཁྱོད་རང་ལབ་ཕྱོགས་དེ་ནོར་འཁྲུལ་རེད་ད། ཕུང་པོ་འགྱུར་བ་འགྲོ་ནས་ཤི་འགྲོ་དུས་གང་ཟག་ཤི་ལབ་དགོས་རེད། གང་ཟག་སྐྱེ་བ་སྔ་མ་ནས་ཤི་ནས་འདི་ལ་སླེབས་ཡོད་རེད། འདི་ནས་ཤི་ནས་ཕྱི་མ་འགྲོ་གི་རེད། གང་ཟག་རྟག་པ་མ་རེད། རྟག་པས་སྟོང་བ་རེད། རྟག་པས་སྟོང་བ་རེད་ལབ་འོང་དུས་རྟག་པ་མ་རེད་ལབ། དོན་དག་རྡོག་རྡོག་རྟག་པས་སྟོང་བ་དང་རྟག་པ་མ་ཡིན་པ་ནི་གཅིག་པ་གཅིག་རྐྱང་རེད། དོན་དག་རྡོག་རྡོག་རྟག་པས་སྟོང་བ་ཟེར་ལབ་འོང་དུས། དེ་འདྲ་ཅིག་རེད་ང་ཚོ། འདི། ཁང་པ་དེ། འདིའི་ནང་དུ་གཟེར་གྱིས་སྟོང་བ་རེད་ལབ་ན་གཟེར་ཡོད་མ་རེད་ལབ་པ་འདིའི་ནང་ལོགས་ལ། ཁང་པ་དེ་ཤིང་སྡོང་གིས་སྟོང་བ་རེད་ཟེར་དུས་ཁང་པ་དེ་ཤིང་སྡོང་མ་རེད་ལབ་པ་རེད། དོན་དག་རྡོག་རྡོག་སྟོང་བ་རེད་ཟེར་ལབ་འོང་དུས་སྟོང་བ་ཟེར་བའི་གི་གོ་དོན་དེ་རེད། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་ཟེར་བ་དེ་ག་རེ་ཟེར་ན། བུ་དེ་བུ་མོས་སྟོང་བ་རེད་ཟེར་ལབ་འོང་དུས་བུ་བུ་མོ་མ་རེད་ལབ་པ་རེད། རོ། མི་དེ་བ་ཕྱུགས་ཀྱིས་སྟོང་བ་རེད་ཟེར་དུས་མི་བ་ཕྱུགས་མ་རེད་ལབ་པ་རེད། དོན་དག་རྡོག་རྡོག་ཕྱི་རོལ་པའི་གི་གང་ཟག་རྟག་པ་རེད་ལབ་འོང་དུས་ནང་པའི་གང་ཟག་རྟག་པས་སྟོང་བ་རེད་ལབ་འོང་དུས་གང་ཟག་རྟག་པ་མ་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་དེ་གཉིས་ཁོ་གཉིས་རྩོད་པ་དེ་གོ་བ་དེ་རག་སོང་། ད་ཁྱོད་རང་ཚོ་རྟག་པས་སྟོང་བ་ཟེར་བ་དེ་ཏག་ཏག་འཇོག་དགོས་རེད། ད་ད་ལྟ་ཅིག་འཇོག་སོང་དུས་རྗེས་མ་ནས་ཨ་ནི་གང་ཟག་ག་རེ་ཟེར་ན། བདག་མེད་རགས་པ་ཟེར་ལབ་ཡོང་དུས་ད་རོ་ལབ་ར་ར་ག་རགས་པ་ཟེར་ལབ་དུས། དེ་ས་ཧ་གོ་ལས་སླ་བོ་ཡོད་ཀྱོག་དེ་ལབ་ར། རགས་པ་ཟེར་དུས་ཧ་གོ་ལས་སླ་བོ་ཡོད་ཀྱོག་དེ་ལ་རགས་པ་ཟེར་ལབ་ར། དེ་ཅི། ཡ་ལ། དགོངས་འགལ་ཅན་དྲི་བ་དྲིས་ཆོག་ཅིག་ད་གང་ཟག་ཕྱི་རོལ་པ་གི་གང་ཟག་རྟག་པ་ཅིག་འགྲོ་བསྡད་མཁན་ཅིག་འདུག་ལབ་ར། ང་ཚོ་གི་གང་ཟག་རྟག་པ་གཅིག་འགྲོ་མཁན་ཅིག་གང་ཡང་ཡོད་མ་རེད། ཁྱེད་རང་གི་ཕུང་པོ་དེ་ཤི་ཚར་དུས་ཙམ་པ་ལ་གང་ཟག་ཤི་སོང་ལབ་དགོས་རེད་ལབ་ར། ད་རེད། ཨ་ནི་ད་འདི་རྟག་པ་བ་ལས་དེ་གང་ཟག་གཅིག་པོ་ལབ་དགོས་རེད་ཅིག་ད་ག་ཚོད་ཟེར་ཕྱི་རོལ་པ་གི་གང་ཟག་དེ་ཕུང་པོ་དང་ད་ཕུང་པོ་གཅིག་པོ་ལབ་དགོས་མ་རེད། ཕུང་པོ་དང་འདྲ་མི་འདྲ་ཡོད་དུས་ཙམ་པ་ལ་ད་ཕུང་པོ་མེད་པ་ཆགས་དུས་ཙམ་པ་གང་ཟག་མེད་པ་ཆགས་སོང་ལབ་དགོས་རེད་ང་ཚོ་གི། ཁོ་ཚོ་གི་ཕུང་པོ་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་གང་ཟག་འགྱུར་བ་ཁྱོན་ནས་འགྲོ་གི་མ་རེད་ལབ་པ་རེད་ཁོ་རང་ཚོ། བྱས་ཙང་འོ་འདི་ཁོ་ཚོ་གི། ང་ཚོ་ཕུང་པོ་འགྱུར་བ་འགྲོ་ཡོང་དུས་གང་ཟག་འགྱུར་བ་འགྲོ་ལབ་དགོས་རེད། གང་ཟག་འགྱུར་བ་འགྲོ་ཟེར་ན་ཕུང་པོ་འགྱུར་བ་འགྲོ་ཡ་ལོ་རོགས་རེད། ཕུང་པོ་དང་གང་ཟག་གཉིས་ལོགས་ཀ་ཡོད་མ་རེད་ལབ་དགོས་རེད་ང་ཚོ་གི། ཐ་མར་ད་ང་ཚོའི་གི་རྟག་པ་གང་ཟག་རྟག་པས་སྟོང་བ་རེད་ལབ་དུས་གང་ཟག་རྟག་པ་མ་རེད་ལབ་པ་ར། ད་རེད། གང་ཟག་རྟག་པ་མ་རེད་མ་ཡིན་པའི་རྒྱུ་མཚན་དེ། ཕུང་པོ་འདི་མེད་པ་ཆགས་དུས་ཙམ་པ་ལ་གང་ཟག་མེད་པ་ཆགས་ལབ་དགོས་རེད་ལབ་དགོས་ར། ད་རེད། ཨ་ལ་འདི་མ་གཞི་གཞན་པ་རྒྱུ་མཚན་གང་ཡང་ལབ་དགོས་མ་རེད། ང་ཚོ་གི་ཡ། ད་ལྟ་གནས་སྐབས་རིང་ལ་མགོ་ཚོས་ལ་འདི་ག་གཅིག་པུ་བཞག་བཞག་རེད། གནས་སྐབས་མགོ་ཚོས་པ་ལ་དེ་འདྲའི་བཞག་ན། དེ་བྱས། ད་གང་ཟག་རྟག་པས་སྟོང་བ་རེད་ཟེར་ལབ་འོང་དུས་གང་ཟག་རྟག་པ་མ་རེད། ཨ་ནི་དེ་ལ་བསམ་བློ་གཏོང་ས་ད་ག་ཚོད་དེ་གཅིག་པུ་ཁྱོན་ནས་ངེས་ཀྱི་མ་རེད། དེ་གཅིག་པུ་ངེས་ཀྱི་མ་རེད། བསམ་བློ་གཏོང་ས་གང་རེད་གོ། གང་ཟག་རྟག་པ་རེད་ཟེར་མཁན་སུ་རེད་ཟེར་བ་དེ་ཡིན་གཅིག་མིན་གཉིས་མཉམ་དུ་ངེས་དགོས་རེད། གང་ཟག་རྟག་པ་རེད་ཟེར་མཁན་སུ་རེད་ཟེར་དེ་ཡིན་གཅིག་མིན་གཉིས་ངེས་དགོས་རེད། ཕྱི་རོལ་པ་རེད་ཟེར་ལབ། ཕྱི་རོལ་པས་གང་ཟག་རྟག་པ་རེད་ཟེར། ནང་པས་གང་ཟག་མི་རྟག་པ་རེད་ཟེར་དེ་རྩོད་པ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་སོང་བ་ཡིན་ན། ཆོས་བྱེད་མཁན་གང་གི་གང་ཟག་ཟེར་བ་དེ་ལ་ཐུག་བསྡད་ཡོད་རེད། དེ་མེད་ན་ཆོས་བྱེད་དུ་དགོས་པ་གང་ཡོད་མ་རེད། སྐྱེ་བ་ཕྱི་མ་འགྲོ་མེད་སྔ་མ་ནས་ཡོང་མེད་ན་ཆོས་བྱེད་ཟེར་བ་དེ་དགོས་པ་ཡོད་མ་རེད་ད། རོ། ཆོས་བྱེད་ཟེར་བ་དེ་ང་ཟེར་བ་ཅིག་གང་ཟག་ཟེར་བ་དེ་ཡོད་ལབ་མཁན་དེ་ཚོ་གིས་ཆོས་བྱེད་ཀྱི་ཡོད་རེད། མེད་ལབ་མཁན་དེ་ཚོ་ཆོས་བྱེད་ཀྱི་ཡོད་མ་རེད། ཕུང་པོ་མེད་ན་རྫོགས་ཚར་རེད་ཟེར་མཁན་དེ་ཚོ་ཆོས་བྱེད་ཀྱི་ཡོད་མ་རེད། རོ། དགེ་བཤེས་ལགས། དགེ་བཤེས་ལགས་དྲི་བ་ཞིག་བཏང་བ་དེ་ལ། དྲི་བ་དེ། ནག་ཁུང་ཡིན་ན་བཏང་མ་ལ་ས། ནག་ཁུང་ནང་ལ་དྲི་བ་དེ་ཞེ་དྲག་ཅིག་ངོས་ལེན་ཡོད་མ་རེད་ད། ཡ་ཡ་ང་ད་ལྟ་ལས་ཀ་ནས་མར་སླེབས་ཚར་ཟིན་པ། གང་ལྟར་དགེ་བཤེས་ལགས་ཀྱིས་གང་ཟག་གང་ཟག་དེ་ཁོང་ཚོས་ཀྱི་གང་ཟག་གི་ཚད་དེ་ག་པར་བཞག་པ་རེད། ད་ཕྱི་རོལ་པ་གི་གང་ཟག་ལབ་ན། གང་ཟག་ག་རེ་ང་བཞག་དགོས་རེད། ང་ཚོ་ནང་པའི་གི་གང་ཟག་ལབ་དུས་གང་ཟག་ཚད་ག་རེ་བཞག་འདིའི་བར་ལ་དབྱེ་བ་ཕྱེ་ནས་རྩོད་པ་རྒྱག་ཡ་ཡོད་མ་རེད། ད་དེ་རོ་ཁོ་ཚོ་གི་གང་ཟག་ཟེར་བ་དེ་ད་འདི་འདྲས་ཀྱི་ཆ་མེད་ཀྱི་གཅིག་པུ་བ་ཟེར་བ་ཅིག་བཞག་རེད་ཁོ་རང་ཚོ། འདི་རེད་ཟེར་ཆ་ཕྱེ་ཡ་མེད་ཀྱོག་པར་ཁྱོན་ནས་མེད་ཀྱོག་དེ་འདྲས་ཀྱི་ཆ་མེད་ཀྱི་གཅིག་པུ་བ་ཟེར་བ་ཅིག་བཞག་རེད་གང་ཟག་ཟེར་བ་དེ། ང་ཚོ་གི་ད་དེ་ཚོ་མང་པོ་ཞིག་སླེབས་པ་ར། ད་འདི་གྲུབ་མཐའ་སྤྲོ་བཙོང་འོང་དུས་རིམ་པས་སླེབས་འོང་ར། ད་ད་ལྟ་དེ་བྱེ་བྲག་སྨྲ་བའི་གི་ཨ་ནི་ཡིད་ཀྱི་ཤེས་པ་ལ་བཞག་གི་རེད། སེམས་ཙམ་པའི་ཀུན་གཞི་ལ་བཞག་གི་རེད། རང་རྒྱུད་པའི་གི་ཡིད་ཀྱི་ཤེས་པ་ལ་བཞག་རེད། ཐལ་འགྱུར་བའི་ངག་ཙམ་ལ་བཞག་གི་རེད། གང་ག་གང་ཟག་ཟེར་བ་དེ་ལ་མི་འདྲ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 ་བཞག་འོང་ར། གྲུབ་མཐའ་རེ་རེ་མི་འདྲ་བ་བཞག་ཡོང་ར། ད་དེ་ངེད་ཚོ་མ་འོག་ལ་རིམ་པས་རིམ་པས་སླེབས་རེད། ད་ལྟ་འགོ་གཞི་ནས་བཙུགས་ཡོད་ར། བྱེ་བྲག་སྨྲ་བའི་གི་ཤེས་པ་རང་ལ་བཞག་ཡོད་ར། ད་ལྟ་རྣམ་ཤེས་དེར་ཡིད་ཀྱི་ཤེས་པ་དེ་རང་བཞག་ཡོད་ར། ད་ལྟ། མི་རྟག་པ་རེད་ཟེར་བ་དེ། ད་དེ་ནས་མར་རིམ་པས་གླེང་བར་ད་ལྟ་གང་ཐུག་ས་ཡིན་གཅིག་མིན་གཉིས་གང་ཟག་བདག་མེད་ཟེར་ལབ་ས་བའི་གཞུག་ལ། ང་ཟེར་བ་དེ་ལ་བསམ་བློ་གཏོང་དགོས་རེད། ཁྱོད་རང་ཚོ་ང་ཟེར་བ་དེ། ང་ཟེར་བ་དེ་ལ་བརྟེན་ནས་རྩོད་པ་དེ་ཡོང་བ་རེད། ང་ཟེར་བ་ཅིག་ཡོད་ལབ་ཚར་བའི་གཞུག་ལ་སྐྱེ་བ་སྔ་མ་ནས་འདས་ལ་ཡོང་འདི་ནས་ཕྱི་མ་འགྲོ་ལབ་ཚར་བའི་གཞུག་ལ་ཨ་ནི་ཆོས་ཟེར་བ་དེ་བྱེད་ཀྱི་ཡོད་རེད། དེ་མེད་ཟེར་ན་ཆོས་བྱེད་ཀྱི་ཡོད་མ་རེད། ད་གང་ཟག་རྟག་པས་སྟོང་བ་རེད་ཟེར་བ་དེ་གང་ཟག་རྟག་པ་མ་རེད་ཟེར་བ་དེ་རེད་རོ། གཅིག་པུ་བས་སྟོང་བ་རེད་ཟེར་ལབ་ཡོང་དུས། འདི་རོ། ཆ་ཤས་ད་འདི་རེད་རོ། ཕྱི་རོལ་པ་དེ་འདི་ལ་ཡོད་རེད། གང་ཟག་ཟེར་བ་དེ་གཅིག་པུ་བ་རེད། ཆ་ཤས་ལ་ཁྱོན་ནས་བརྟེན་ཡོད་མ་རེད། ཆ་ཤས་ལ་ཁྱོན་ནས་བརྟེན་ཡོད་མ་རེད། གཅིག་པུ་ཁོ་རང་ཡིན་ནས་མར་སྐྱེ་བ་སྔ་མ་ནས་མར་ཡོང་། ཨ་ནི་ལུས་པོ་དེ་བེད་སྤྱོད་གཏོང་། ཁོ་རང་གི་བེད་སྤྱོད་འདྲ་བོ་གཏོང་། ཁོ་རང་གི་ངེད་ཚོ་གི་འདི་འདྲ་བོ་མི་དེ། ཅ་ལག་བེད་སྤྱོད་གཏོང་བ་ནང་བཞིན་གཏོང་ཁོ་རང་གི་རོ། ང་ཚོ་མི་འདྲ་བོ་ཡིན་ན་དུག་ལོག་ཅིག་ཚུར་ཉོ། གསར་པ་ཅིག་གོན། རྫོགས་ཚར་དུས་གཡུག་འགྲོ་བཞག་འདུག་དེ་དང་གཅིག་པ་གཅིག་ཀྱང་གང་ཟག་ཟེར་བ་དེ་སྐྱེ་བ་སྔ་མ་འདི་འདས་ལ་མར་ཡོང་། ཨ་ནི་ལུས་པོ་དེ་བེད་སྤྱོད་གཏོང་། ཨ་ནི་སྐྱེ་བ་ཕྱི་མ་མར་འགྲོ་བཞག་ཡོད་རེད་ཟེར་ལབ་པ་རེད། གཅིག་པུ་བ་རེད་ཟེར་ལབ་པ་རེད། ང་ཚོ་ནང་པའི་གི་དེ་ཁྱོན་ནས་མ་རེད། ཕུང་པོ་ལ་བརྟེན་ཏེ་ཡོད་རེད། གཅིག་པུ་བ་ཁྱོན་ནས་མ་རེད། གང་ཟག་ཟེར་བ་དེ་ཕུང་པོ་གཉིས་ཁ་ཁ་ཕྱེ་ཡ་ཡོད་མ་རེད་ཁྱོད་རང་། གང་ཟག་འདི་རེད་ཕུང་པོ་འདི་རེད་ཟེར་ལོགས་ཀ་ཕྱེ་འོང་ཡ་ཡོད་མ་རེད། ཕུང་པོ་དང་གང་ཟག་གཉིས་ཕར་ཚུར་བརྟེན་ཏེ་ཡོད་རེད། ཕུང་པོ་ལོགས་ཀ་ཕྱེ་ན་གང་ཟག་རག་མ་རེད། དེ་ནི་ཁྱོད་རང་གང་ཟག་ཟེར་བ་དེ་རག་མ་རེད། དེ་བྱེད་འོང་དུས་གང་ཟག་རྟག་པ་མ་ཡིན་པ། གཅིག་པུ་མ་ཡིན་པ། གཅིག་པུ་མ་ཡིན་ཏེ་ལབ་ཡོང་དུས་ཕུང་པོ་ལ་བརྟེན་ཏེ་ཡོད་རེད་ཟེར་བ་དེ་གཅིག་རེད་བ། གཅིག་པུ་མ་ཡིན་ཏེ་ཕུང་པོ་ལ་བརྟེན། ཕུང་པོ་གཅིག་པུ་ལབ་དགོས་རེད་གས། ཕུང་པོ་དང་ཤེས་པ་ལ་བརྟེན་ཏེ་ལབ་ན་འགྲིག་གོ་ར་ག་འདྲ་རེད། ད་ལྟ་བྱེ་བྲག་སྨྲ་བ་ལྟ་བ་ཡིན་ན་ཡིད་ཀྱི་ཤེས་པ་དེ་གང་ཟག་བཞག་རོ། ཡིད་ཀྱི་ཤེས་པ་དེ་གང་ཟག་བཞག་རོ། ཡིད་ཀྱི་ཤེས་པ་དེ་གང་ཟག་བྱེད་དུས་ཡིད་ཀྱི་ཤེས་པ་དེ་ཚོར་བ་ལ་བརྟེན་ཏེ་ཡོད་རེད། རྣམ་ཤེས་ལ་བརྟེན་ཏེ་ཡོད་རེད། གཟུགས་ཀྱི་ཕུང་པོ་ལ་བརྟེན་ཏེ་ཡོད་རེད། ཨ་ནི་འདུ་ཤེས་ལ་བརྟེན་ཏེ་ཡོད་རེད་ཟེར་ལབ་པ་རེད། དེ་ཚོ་མེད་ན་ཡིད་ཀྱི་ཤེས་པ་ཟེར་བ་དེ་བཞག་ས་རག་མ་རེད་ཟེར་ལབ་པ་རེད། ཁོ་ཚོ་མཉམ་དུ་ཕན་ཚུན་བརྟེན་ཏེ་ཡོད་རེད་ཟེར་ལབ་པ་རེད། དེ་ཚོ། ད་གཅིག་པུ་མ་ཡིན་པ་ད་རོ་གྲུབ་སོང་། གཅིག་པུ་རེད་ཟེར་མཁན་དེ་ཕྱི་རོལ་པ་རེད་དོ། གཅིག་པུ་རེད་ཟེར་མཁན་དེ་ཕྱི་རོལ་པ་རེད་དོ། གཅིག་པུ་མ་ཡིན་པ་དེ་གྲུབ་སོང་། དེ་འདྲ་བྱས་ནས། ད་རང་དབང་ཅན་ཟེར་བ་དེ་མ་རེད། རང་དབང་བས་སྟོང་བ་ཟེར་དུས་རང་དབང་ཟེར་དུས་ང་ཚོ་རང་དབང་ཟེར་བ་དེ་ར་ང་རང་དང་བ་ང་ཨང་ཟེར་ཡ་དེ་རང་དབང་ཟེར་ཡ་དེ་རང་དབང་བས་སྟོང་བ་ཟེར། རང་དབང་བ་མ་རེད་ཟེར། རང་དབང་བ་རེད་ཟེར་མཁན་སུ་འདུག་ཟེར་ན་ཕྱི་རོལ་པའི་རང་དབང་བ་རེད་ཟེར། ཕྱི་རོལ་པའི་རང་དབང་བ་རེད་ཟེར་ལབ། སྐྱེ་བ་སྔ་མ་ནས་འདས་ལ་ཡོང་དུས་རྒྱུ་དགོས་མ་རེད། རྐྱེན་དགོས་མ་རེད། ཁོ་རང་ཁོ་རང་སྐྱེ་ཡོང་གི་རེད་ཟེར་ལབ། རྒྱུ་རྐྱེན་ལ་བརྟེན་ཡོད་མ་རེད་ཟེར་ལབ། ཁོ་ཆ་མེད་གཅིག་པུ་རྟག་པ་བ་ཅིག་རེད་ཟེར་ལབ། རྟག་པ་ལ་རྒྱུ་ཡོད་མ་རེད། རྟག་པ་ལ་རྒྱུ་ཡོད་མ་རེད། ཆ་མེད་གཅིག་པུ་རྟག་པ་བ་ཅིག་རེད། ཁོ་རང་ཁོ་རང་སླེབས་ཡོང་རེད། ཕུང་པོ་དེ་བེད་སྤྱོད་གཏོང་། ཨ་ནི་སྐྱེ་བ་ཕྱི་མ་འགྲོ་བཞག་རེད། ཡང་ཁོ་རང་ཕུང་པོ་བེད་སྤྱོད་གཏོང་། ཡང་སྐྱེ་བ་ཕྱི་མ་འགྲོ་བཞག་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར། ནང་པའི་གི་ག་རེ་ཟེར་ན། རང་དབང་བ་དེ་ཁྱོན་ནས་རེད་ཡོད་མ་རེད། རྒྱུ་ལ་བརྟེན་ཏེ་སྔོན་མའི་ལས་ལ་བརྟེན་ནས་ ད་ལྟ་སྐྱེ་གི་ཡོད་རེད། ད་ལྟའི་ལས་ལ་བརྟེན་ནས་ཕྱི་མ་སྐྱེ་གི་ཡོད་རེད། ཐ་མ་ལ་བརྟེན་ནས་ང་ཚོ་སྐྱེ་གི་ཡོད་རེད། རང་དབང་བས་སྟོང་བ་རེད། རང་དབང་བ་མ་རེད། རང་དབང་ཟེར་བ་དེ་རྒྱུ་དང་རྐྱེན་ལ་བརྟེན་མི་དགོས་པའི་གི་རང་དབང་བ་དེ་མ་རེད་ལབ། རང་དབང་ཟེར་བ་དེ་རྒྱུ་དང་རྐྱེན་ལ་བརྟེན་དགོས་རེད། Depend on the cause. ཨ་ནི་ཀོན་ཌི་ཤན་ལ་བརྟེན་དགོས་རེད། ཨ་ནི་དེ་མ་བརྟེན་པ་སྐྱེ་ཐུབ་མ་རེད། གང་ཟག་ཟེར་བ་དེ། དེ་རེད་ད། རྟག་པས་སྟོང་བ། གཅིག་པུ་བས་སྟོང་བ། རང་དབང་བས་སྟོང་བ་ཟེར་ལབ་འོང་དུས་རྟག་པ་མ་རེད། ག་རེ་བྱས་ནས། འདི་ནས་ཤི་ནས་སྐྱེ་བ་ཕྱི་མ་འགྲོ་གི་རེད། གཅིག་པུ་བ་མ་རེད། ཕུང་པོ་ལ་བརྟེན་ཏེ་ཡོད་རེད། ཕུང་པོ་མེད་ན་གང་ཟག་ཟེར་བ་དེ་རག་གི་མ་རེད། ཨ་ནི། རང་དབང་བ་མ་རེད། རང་དབང་བས་སྟོང་བ་རེད། རང་དབང་བ་མ་ཡིན་ཏེ་ཟེར་ལབ་ཡོང་དུས་ཨ་ནི། སྔོན་མའི་གི་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་ལྟའི་ལས་ལ་བརྟེན་ནས་ཕྱི་མ་སྐྱེ་གི་ཡོད་རེད། ཨ་ནི་རང་དབང་ཁོ་རང་ཁོ་རང་གི་རྒྱུ་དང་རྐྱེན་ལ་མ་ལྟོས་པའི་དེ་འདྲ་སྐྱེ་ཐུབ་མ་རེད། དེའི་གོ་བ་དེ་རག་དགོས་ད། རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་དེ་གོ་བ་དེ་རག་དགོས་ཡོད་ད། ད་དེ། དབུ་མ་ཐལ་འགྱུར་བ་མ་གཏོགས་གང་གི། གང་ཟག་བདག་མེད་རགས་པ་ཟེར་བ་དེ་རེད། གང་ཟག་བདག་མེད་རགས་པ། ར་ག་ས་རགས་པ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ། རགས་པ་ཟེར་ལབ་ཧ་གོ་ལས་སླ་བོ་ཡོད་རེད་དེ། མཁྲེགས་པོ་གང་མ་རེད། དེ་མང་པོ་ཅིག་གིས་ལབ་སོང་ཧ་གོ་གི་རེད། ད་ང་ཚོ་གི་ཇི་མ་ཇི་བཞིན་ཧ་གོ་མ་ཐུབ་ན། གང་ལ་གང་འཚམ་ཅིག་ཧ་གོ་གི་རེད། ང་ཚོ་དེ་རེད་བ་ཡ། གང་ཟག་རྟག་པ་མ་ཡིན་པ་ད་ང་ཚོ་གི་ཤི་གི་ཡོད་བ་ད་གང་ག་ད་ལ་སྐྱེ་གི་ཡོད་བ་ད་ང་ཚོ་ཧ་གོ་འདུག་ཕུང་པོ་ལ་བརྟེན་བསྡད་པ་ང་ཚོ་ཧ་གོ་འདུག་རེད་བ་ཡ། གཅིག་བྱས་ན་ཧམ་པ་ཆེ་འགྲོ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་རྟོགས་བསྡད་པའི་གི་བཟོ་འདྲ། གཅིག་བྱས་ན་ཕལ་ཆེར་རྟོགས་འགྲོ་རྟོགས་འགྲོ་རེ་རེད་འདུག་ཡ་ང་ཚོ། རེད་བ་ཡ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། རྒྱུ་དང་རྐྱེན་ལ་སྐྱེ་བ་ཕྱི་མ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་དགོས་ཡོད་རེད། དེ་ང་ཚོ་གི་ད་སྒོམ་བརྒྱབ་ནས་གསལ་བོ་ཅིག་ཧ་མ་གོ་བ་རེད་མ་གཏོགས་པ་ལ། ཡིད་དཔྱོད་ཙམ་ཟེར་ལབ་རེད། ཡིད་དཔྱོད་ཙམ་ཟེར་ལབ་རོ། ད་ཀྱེ་ཁོ་སེམས་ཀྱི་གོ་བ་ཙམ་ཅིག་རག་བསྡད་ཡོད་རེད། ང་ཚོ་གི་དེ་འདྲ་ཅིག་རེད་འདུག་བསམ་བསམ་ཅིག་འདུག་བ་དེ། དེ་ཡིན་པའི་རྒྱུ་མཚན་གྱིས་གང་ཟག་བདག་མེད། བདག་ཟེར་བ་དེ་ག་རེ་བཞག་དགོས་རེད། གང་ཟག་བདག་མེད་རེད་ཟེར་ལབ་འདུག་ཡང་གང་ཟག་བདག་མེད་རེད་ཟེར་ལབ། གང་ཟག་བདག་ཟེར་བ་དེ་ག་ལབ་པ་རེད་ཟེར་ན། ཕྱི་རོལ་པའི་གི་འདོད་པའི་གང་ཟག་དེ་ལབ་པ་རེད། ཕྱི་རོལ་པའི་འདོད་པའི་གི་ང་དེ་དེ་མེད་རེད། དེ་ཡོད་མ་རེད་ཟེར་ལབ། དོན་དག་རྡོག་རྡོག་གང་ཟག་བདག་མེད་ཟེར་ལབ་འོང་དུས་ཕྱི་རོལ་པའི་ཁས་ལེན་དེ་ཡང་གང་ཟག་དེ་མེད་རེད། དེ་ཡོད་མ་རེད་ཟེར་ལབ། གང་ཟག་བདག་མེད་ཟེར་ན་མ་ཟེར་ན་དེ་རེད། གང་ཟག་བདག་མེད་རགས་པ་ཟེར་ན་མ། ཕྱི་རོལ་པའི་གང་ཟག་ག་རེ་ཁས་ལེན། གང་ཟག་རྟག་པ་ཁས་ལེན་རེད། གང་ཟག་རང་དབང་བ་ཁས་ལེན་རེད། གང་ཟག་གཅིག་པུ་བ་དེ་མེད་རེད་ཟེར་ལབ། ད་དོན་དག་རྡོག་རྡོག་གང་ཟག་བདག་མེད་ཟེར་ལབ་འོང་དུས་ཁ་ལབ་འོང་དུས་ཆེ་མདོག་ཁ་བོ་འདྲ་བོ་ཅིག་ཡོད་རེད་དེ། མ་ཞིབ་ཅིང་ཕྲ་བ་ཅིག་ལྟ་བ་ཡིན་ན། ཕྱི་རོལ་པའི་གི་ཁས་ལེན་པའི་གང་ཟག་དེ་མེད་རེད་ཟེར་ལབ། དེ་མེད་པ་ཧ་གོ་ན་གང་ཟག་བདག་མེད་ཧ་གོ་རེད་ཟེར་ལབ། ཕྱི་རོལ་པའི་ཁས་ལེན་བསྡད་པའི་གང་ཟག་དེ་མེད་པ་ཧ་གོ་ན་གང་ཟག་གི་བདག་མེད་ཧ་གོ་རེད། དེ་གཅིག་རེད་བ། ད་དེ་ལ་དོགས་པ་དྲི་བ་འདུག་ཏུ་མི་འདུག་ཁྱོད་ཚོ། ད་ཅིག་ད་ལྟ་གང་ཟག་བདག་མེད་རགས་པ་ཟེར་བ་དེ་གོ་བ་ངེས་པར་དུ་རག་དགོས་རེད། དེ་རག་ན་ཨ་ནི་ཕྲ་མོ་ལ་མར་མུག་བྱེད་ལས་སླ་བོ་ཡོད་རེད། ད་འདི་གང་ཟག་བདག་མེད་རྟག་ཅིང་རང་དབང་ཅན་འདི་རགས་པ་བྱས། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པ་དེ། སྟོང་བ་སྟོང་བ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་འདི་ཕྲ་མོ་འདི་ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ཚང་མས་ཀྱི་གང་ཟག་བདག་མེད་ཀྱི་འདི་འདྲའི་རིགས་ཤིག་ཁས་ལེན་དགོས་ལབ་ར། ཐལ་འགྱུར་བའི་ལུགས་ལ་གང་ཟག་བདག་མེད་ཁས་ལེན་གྱི་མེད་པའི་རྐྱེན་གྱིས་ཐལ་འགྱུར་བ་ཚུད་ཡོད་མ་རེད་ཡ་ག་འདྲ་རེད། ཐལ་འགྱུར་བ་དེ་ཏོག་ཙམ་བཞག་བྱས་རོགས། ད་དེ་ཁོ་རང་ཡང་ཏོག་ཙམ་རང་ངོས་ནས་གྲུབ་པས་སྟོང་བ་རང་བཞིན་གྲུབ་པས་སྟོང་བ་སོགས་མང་པོ་ལབ་ཡོད་རེད། དེ་ཏོག་ཙམ་འཁྲུག་འགྲོ་གི་རེད། ད་ལྟ་ང་ཚོ་ཏོག་ཙམ་བཞག་ཞུ་ད་ལྟ། ཁོང་ཚོ་གི་དགེ་བཤེས་ལགས། ཁོང་ཚོས་ཀྱི་དེ་འདྲ་དེ་གང་ཟག་ལབ་དེ་རགས་པ་གང་འགྲོ་འདུག་ཁོང་ཚོ་པར། གང་ཟག་བདག་མེད་རགས་པ། གང་ཟག་བདག་མེད། ད་ང་ཚོ་དེ་གོ་བ་དེ་རགས་པ་ལ་ཁྱོད་རང་ཚོ་འདི་ཅིག་གྱིས་དེ་རོགས། གང་ཟག་བདག་མེད་རགས་པ་ཟེར་བ་དེ་གོ་བ་རགས་པ་ལ། ཉི་མ་ཁ་ཤས་ཅིག་ལ། ཞོགས་ཀས་སྔ་པོ་དེ་འདྲའི་སྒོམ་ཏོག་ཙམ་རྒྱོབ་དང་ར། སྐར་མ་2་ཙམ་ཅིག་སྒོམ་རྒྱོབ་དང་། སྒོམ་རྒྱག་དུས་ག་ནས་གང་ཟག་ཟེར་བ་ག་འདྲས་ཀྱི་ཡོད་ས་རེད། དེ་འདྲའི་བསམ་བློ་གཏོང་དུས་སོ་སོ། སྐྱེ་བ་སྔ་མ་ནས་ཡོང་ན་ག་འདྲས་ཡོང་ས་རེད། ཕྱི་མ་ག་འདྲས་ཀྱི་འགྲོ་ས་རེད། དེ་ག་པར་འགྲོ་ས། ད་ང་ཚོ་དེ་འདྲའི་སྒོམ་ཅིག་རྒྱབ་པ་ཡིན་ན། སེམས་དེ་རག་ཡོང་རེད། ང་ཚོ་གི་སེམས་དེ་གང་ཟག་ཡིན་ས་རེད་བསམ་ས་ཅིག་རག་ཡོང་རེད། སེམས་དེ། གང་ཟག་སོ་སོའི་རྒྱུད་ལ་ད་སོ་སོའི་རྒྱུད་ལ་ང་ཟེར་བ་ཅིག་ཡོད་རོ། གང་ཟག་ཟེར་བ་ཅིག་ཡོད་རོ། སོ་སོ་མི་རེ་རེ་ལ་ང་རེ་རེ་ཡོད་རེད། མི་རེ་ལ་གང་ཟག་རེ་རེ་ཡོད། དེ་ག་པར་འདུག་དེ་འདྲའི་ཅིག་རྩོད་ད། དེ་ག་པར་འདུག་དེ་འདྲའི་སྒོམ་ཅིག་རྒྱོབ་འདུག་ད། ཨ་ནི་སྐྱེ་ཡོད་བ་དེ་སྐྱེ་བ་སྔ་མ་སླེབས་འོང་འདུག་ཕྱི་མ་སླེབས་འོང་འདུག་ད་དེ་རྟག་པ་ཡིན་ས་རེད་མི་འདུག་སྔ་མ་ནས་དེ་ལ་འགྱུར་བ་འགྲོ་ནས་སླེབས་ཀྱོག་རེད་ཤག་འདི་ནས་འགྱུར་བ་འགྲོ་ནས་མར་དོག་རུ་འགྲོ་ཟེར་བ་རེད། ཡར་ཡག་རུ་འགྲོ་ཟེར་བ་རེད། རྟག་པ་རེད་མི་འདུག་ཨ་ནི་གཅིག་པུ་བ་རེད་མི་འདུག་ཕུང་པོ་དེ་ཚོ་ལ་བརྟེན་ཤག་ངའི་གི་གཟུགས་པོ་དེ་མེད་ན་ང་ཟེར་བ་བསྡད་ས་ཅིག་མི་འདུག་ག་བ་ག་ཅིག་ངའི་ཕུང་པོ་དེ་མེད་དྲག་གཏོང་ས་ན་ང་ཟེར་བ་དེ་ལྷག་ས་གང་མི་འདུག་བརྟེན་བསྡད་འདུག་དེ་ལ་བརྟེན། ཨ་ནི་ཁོ་རང་ཁོ་རང་གི་སྐྱེ་ཐུབ་མི་འདུག་ བསྔོ་བ་ལས་བསགས་ང་རང་ཅིག་ཡག་པོ་ཅིག་འདུག་བསམ་ན་ལས་ཡག་པོ་ལ་བརྟེན་ནས་ང་རང་གི་བསོད་ནམས་རེད། ང་རང་ད་ལྟ་སྐྱིད་པོ་འདུག་ཡག་པོ་འདུག་དེ་འདྲས་ཅིག་སྐྱེས་ཤག་ད་སྐྱེ་བ་ཕྱི་མ་ག་བ་ག་སྐྱེ་སྐྱེ་མིན་དེ་ལས་ལ་བརྟེན་ནས་སྐྱེ་འདུག་བསམ་ན། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་ཟེར་བ་དེ་ད་རང་གོམས་དུ་ཡོད་རེད། གོམས་ད་རང་རྒྱག་ཏུ་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་དེ་ད་པོ་གོམས་དེ་ཁ་ཤས་ཀྱིས་རྒྱག་གོམས། ད་དེ་འདྲས་ཀྱི་སྟོང་པ་རེད་ཟེར་ལབ་འོང་དུས། མ་ཡིན་པ་སུས་ཁས་ལེན་འདུག་ཟེར་ལབ་འོང་དུས། ཕྱི་རོལ་པས་ཀྱི་སྟོང་པ་མ་ཡིན་པ་ཁས་ལེན། ཕྱི་རོལ་པས་རྟག་པ་རེད་ལབ་འོང་ཟེར། ད་རྟག་པ་ག་རེ་བྱས་ནས་རྟག་པ་རེད་ལབ་རེད་ཁོ། ཨ་ནི། ད་ཕུང་པོ་དང་གང་ཟག་གཉིས་དང་འབྲེལ་བ་མེད་ཀྱོག་ཅིག་ཁས་ལེན་ཚར་ཡོད་རེད་ད་ཁོ། རོ་ཡ། ང་ཚོ་མི་འདྲ་བོ་ཅིག་ན་དུག་ལོག་གསར་པ་ཅིག་ཚོགས་ཁོང་། དེ་རྙིང་པ་ཆགས་ཟེར་ནས་མར་གཡུག་བཞག་འདུག་དེ་ནང་བཞིན་གྱི་གང་ཟག་ཟེར་བ་དེ་མི་ལྟ་བུ་ཅིག་ཨ་ནི་ཕུང་པོ་ཟེར་བ་དེ་དུག་ལོག་ནང་བཞིན་ཅིག་ངོས་འཛིན་བྱེད་འོས། ཨ་ནི་དེ་བྱས་ན་ད་ཁོ་འབྲེལ་བ་ཅིག་ཡོད་མ་རེད་ད། ངས་ཀྱི་ཅིག་ལབ་དེ་ལ། ང་ཀྱེར་དགེ་བཤེས་ལ་ཞུ་ལ་རེད། ཁ་ཟེར། ངས་ཀྱི་ད་ལྟ་ང་རང་གི་གོ་བ་འགྲོ་ཞུ་ར་ད་ལྟ་བསམ་བློ་བཏང་ར། ཁོང་ཚོ་ད་ལྟ་རྟག་གཅིག་རང་དབང་ཅན་ལབ་དེ་ཁོང་ཚོ་རྟག་པ་རེད་ལབ་དེ། ང་ཚོའི་གི་ད་ཁོང་ཚོ་གི་རྟག་པ་རེད་ལབ་དེ་ང་ཚོ་བསམ་བློ་ཡག་པོ་བཏང་ར། ང་ཚོ་རྟག་པ་དེ། བདག་མེད་ལབ་དེ་དངོས་གནས་ཧ་གོ་སོང་ན་ཨ་ནི་རྟག་པ་མེད་པ་དེ་མི་རྟག་པ་ཆགས་འགྲོ་ར། ཆགས་འགྲོ་རེད། གང་ཟག་ལབ་དེ་བདག་ལབ་དེ་ཁོ་རང་ཚོ་གི་རྟག་གཅིག་རྟག་པ་རེད་ལབ་དེ་སོ་སོའི་རྒྱུད་ལ་སྟོང་པ་ཉིད་ཀྱི་གོ་རྟོགས་དེ་སྤེལ་བྱས་དེ་འདྲས་ཀྱི་བདག་དེ་མེད་པ་དེ་ཧ་གོ་སོང་ན་ཨ་ནི། ཇི་སྲིད་དུ་བདག་མེད་དེ་ཧ་གོ་སོང་ན་དེ་སྲིད་དུ་ཨ་ནི་ཁོ་མི་རྟག་པ་ཆགས་འགྲོ་གི་ར་རྟག་པ་དེ། མི་རྟག་པ་ཧ་གོ་ནི་རྟག་པ་མ་ཡིན་པ་ཧ་གོ་འོང་དུས་མི་རྟག་པ་ཧ་གོ་འགྲོ། བྱས་ཙང་འདི་གིས་ཁོ་མི་རྟག་པ་ཅིག་ཧ་གོ་ར། དེ་ནས་རང་དབང་ལབ་དེ་ཁོ་ལུས་ལ་བརྟེན་ཏེ་བཞག་ཁོ་ཆ་ཤས་ལ་བརྟེན་ཏེ་བཞག་ཁོ་རང་དབང་ཡོང་ཡ་མི་འདུག་ཟེར་གཉིས་འདི་དགག་པ་དེ་རྒྱབ་ར། གསུམ་པ་འདི་ཨ་ནི་ཁོ་ཚོས་ཀྱི་ག་ས་འདི། གཅིག་པུ་བ་ར་གཅིག་པུ་གཅིག་པུ་ར་གཅིག་པུ་འདི་ག་རེ་ལབ་ན་ཁོ་ཚོས་ཀྱི་ཆ་ཤས་ལ་བརྟེན་ཏེ་བཞག་ཁོ་གཅིག་པུ་རེད་མི་འདུག་ཟེར་བ། ད་རང་དབང་མི་འདུག་ལབ་དེ་གལ་སྲིད་ཁོ་རང་ཚོས་ལབ་པ་ནང་བཞིན་གྱི་རྟག་གཅིག་རང་དབང་ལབ་དེ་རང་དབང་ལབ་དེ་ཡོད་རེད་ལབ་པ་འདྲ་ཞིག་ཡིན་ན། ཨ་ནི་ང་ཚོ་ཚང་མ་རང་དབང་གི་སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་བ་འདོད་མཁན་ཅིག་རེད། ད་སྡུག་བསྔལ་མི་འདོད་བཞིན་དུ་ཨ་ནི་ང་ཚོ་སྡུག་བསྔལ་ནང་ལྷུང་འདོད་དེ་ང་ཚོ་རང་དབང་མེད་ལབ་རེད། རེད། དེ་རྒྱུ་ལ་བལྟ་དགོས་ཡོད་རེད་ང་ཚོ། བྱས་ཙང་འདི་ལ་བརྟེན་ནས་ཁོང་ཚོ་ལ་ཕར་འགྲེལ་བཤད་རྒྱག་བྱས་ཨ་ནི་རང་དབང་ཡོད་ན་ཨ་ནི་ཁྱོད་དེ་ག་ཞིག་ལ་ཡིན་པ་ད་དེ་ལ་ཨ་ར་འུ་ར་ཞིག་ག་ཞིག་ལ་ཡིན་པ་ལབ་ན་ལན་རྒྱག་ས་ཡོད་མ་རེད་བ། ཡོད་རེད། འདུག་ཟེར་ནས་སོ་སོ་བསམ་བློ་བཏང་ཞིག་ངས་ཡང་འདི་མཐོང་སོང་། ད་རེད་ད་རེད། དེ་ག་རེ་ཟེར་ན་རང་དབང་ཡོད་མ་རེད། སོ་སོའི་ལས་ཡག་སྡུག་ལ་བརྟེན་ནས་ཁ་ཤས་བདེ་བ་མྱོང་བ་རེད། ཁ་ཤས་སྡུག་བསྔལ་མྱོང་བ་རེད། དེ་རང་དབང་ཡོད་ན། ཁྱོད་རང་ལབ་པ་ནང་བཞིན་གང་ག་དེ་ལ་བྱམས་པས་ལབ་པ་ནང་བཞིན་གང་ག་བདེ་བ་འདུག་རེད། ཁྱེད་ཚོ་བདེ་བ་རྐྱང་རྐྱང་ཡོང་འགྲོ། དེ་མི་ཡོང་བའི་རྒྱུ་མཚན་དེ་རྒྱུ་ལ་བལྟ་དགོས་ཡོད་རེད། ང་ཚོ་སོ་སོ་གི་འདི་མི་འདོད་དེ་ད་ལྟ་ད་སྐྱེ་བ་སྔ་མ་དང་དེ་འདྲ་རིང་པོ་ཞེ་དྲག་མ་ཤེས་པའི་བྱས་ན་རོགས། ང་ཚོ་ད་ལྟ་ཚེ་འདི་ལ་ཆུང་ཆུང་སྐབས་སུ་སོ་སོ་གི་སློབ་སྦྱོང་ཡག་པོ་བྱེད་ཐུབ། དཀའ་ལས་ཡག་པོ་རྒྱག་ཐུབ་པ་ཡིན་ན་ཆེན་པོ་སྐབས་སུ་ལྷུག་ལྷུག་བྱས་ནས་བསྡད་ཡག་ཅིག་འདུག་བ། དེ་ག་རེ་བལྟས་ནས་བྱུང་ཆོག་རེད། ཁོ་རྒྱུ་ལ་བལྟས་ན་ཡོང་ཆོག་རོ། ཆུང་ཆུང་སྐབས་སུ་སྐྱིད་པོ་གཏོང་བསྡད་བྱ་བ་ཡིན་ན་ཆེན་པོ་སྐབས་སུ་དཀའ་ལས་ཅིག་འཕྲད་ཡག་རེད། ཁོ་ཆེན་པོ་ཆགས་ཡོང་དུས་གཉིས་ཀ་བདེ་བ་འདུག་པ་གཅིག་པ་རེད་དེ། ཆུང་ཆུང་སྐབས་སུ་དཀའ་ལས་རྒྱག་མ་རྒྱག་ལ་རག་ལས་པ་ཡིན་ཙང་དེ་ལ་བརྟེན་དེ་ཡོད་རེད། དེ་ནང་བཞིན་རེད། ཀྱི་རང་དབང་མི་འདུག་ཟེར་བ་དེ་རྒན་གོག་ཆགས་འོང་དུས་སྐྱིད་པོ་གཅིག་པ་འདུག་ཡོད་རེད་དེ། ཁ་ཤས་སྐྱིད་པོ་ཡོང་ཡོད་རེད། ཁ་ཤས་སྐྱིད་པོ་ཡོང་མ་རེད། ག་ཅི་འདི་ཟེར་ན་སོ་སོ་ཆུང་ཆུང་སྐབས་སུ་དཀའ་ལས་རྒྱག་ཐུབ་དང་མ་ཐུབ་ཀྱི་འབྲེལ་བ་ཆགས་འགྲོ་གི་ཡོད་རེད། ད་དེ་ཁོ་རང་དབང་མེད་པ་དེ་ཆགས་བསྡད་ཡོད་རེད། དེ་ཤེས་དགོས་རེད། ད་ལྟ་ནང་པའི་སྐད་ཆ། རྒྱུ་ལ་བརྟེན། རྒྱུ་ལ་བརྟེན་འགྲོ་གི་འདུག་ཨ་ནི་རང་དབང་ཅན་མ་རེད། རྒྱུ་ལ་བརྟེན་འགྲོ་གི་འདུག་གཅིག་པུ་བ་མ་རེད། ཆ་ཤས་ལ་བརྟེན་བསྡད་འདུག་ང་ཚོ་གང་ག་དེ་ལ་ཕུང་པོ་དང་ད་ཀྱི་གཡས་གཡོན་ལ་གང་ག་བརྟེན་བསྡད་འདུག་རྟག་པ་མ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་འདུག་འདི་ནས་ཤི་བྱས་ཨ་ནི་རྒན་གོག་ཆགས་བྱས་གང་ག་ད་ང་ཚོ་དེ་ལབ་རོགས། གཟུགས་པོ་དེ་རྒན་གོག་ཆགས་འགྲོ་དུས་མི་རྒན་གོག་ཆགས་ལབ་དགོས་རོགས། ད་ཁོ་རྒན་གོག་ཆགས་ཤག་ད་ཁོ་ཡ་ཆེན་པོ་ཆགས་ཤག་ཁོ་ཀྱི་ན་ཚ་ལངས་ཤག་ལབ་རོགས། ཕུང་པོ་ལ་བརྟེན་ནས་ལབ་བསྡད་ཡོད་རོགས་ང་ཚོ། རོ། ཕུང་པོ་ཕྱི་རོལ་པས་ལབ་ན། ཨ་ནི་ཕུང་པོ་འགྱུར་བ་ག་ཚོད་སོང་མ་སོང་འབྲེལ་བ་གང་ཡང་མི་འདུག་གང་ཟག་ཁོ་རང་གཉིས་འབྲེལ་བ་སུ་ཡོད་མ་རེད་ཟེར་ལབ་རོགས། གང་ཟག་རྟག་པ་ཡིན་ན་ཕུང་པོ་འགྱུར་བ་འགྲོ་ན་འགྲོ་མ་འགྲོ་ན་མ་འགྲོ་གང་ཟག་རྟག་པ་རེད་ལབ་བསྡད་ཡོད་རོགས། ནང་པའི་གི་གང་ཟག་རྟག་པ་མ་རེད། ཕུང་པོ་འགྱུར་བ་འགྲོ་བསྡད་འདུག་ད་ག་རང་ལ་འགྱུར་བ་འགྲོ་ཐུབ་རེད་ཟེར་ལབ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།